ཕྱི་ལོ་2021ལོ་གི་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ཁྲོད་ནས་དམིགས་བསལ་གྱི་ཆོལ་ཁ་ཆོས་བརྒྱུད་དང་བཅས་པའི་སྤྱི་འཐུས་མི་གསར་བ་རྣམས་ལ་ད་ངོ་སྤྲོད་ཀྱི་དེ་འདྲའི་གི་ལས་རིམ་ཅིག་གོ་སྒྲིག་ཞུས་པ་རེད། ཨ་ནི་ད་རེས་ཀྱི་ལེ་ཚན་འདིའི་ནང་ལ་མདོ་སྨད་ཆོལ་ཁའི་སྤྱི་འཐུས་མི་གསར་བ་རྣམ་པའི་ཁྲོད་ནས་ད་ད་ལྟའི་ཆ་ལ་ང་ཚོ་ད་ལྟ་སྤྱི་འཐུས་མི་བཞི་གི་མཉམ་ཞུགས་གནང་གི་ཡོད། ཨ་ནི་ངས་ད་ལྟ་འདི་ཡི་ལས་རིམ་དེ་གི་སྒྲིག་ལམ་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། ད་ང་ཚོ་ད་ལྟ་སྤྱི་འཐུས་མི་རེ་རེ་ལ་དྲི་བ་ལྔ་ཡོད་ཁྱོན་བསྡོམས། ཨ་ནི་དྲི་བ་གཉིས་དེ་ཐུན་མོང་བྱས། དྲི་བ་གཉིས་དེ་ཐུན་མོང་མ་ཡིན་པ་ཆགས་ཡོད། ཨ་ནི་དྲི་བ་གཅིག་དེ་ཨ་ནི་སྤྱི་འཐུས་མི་སྒེར་གྱི་ཆེད་ལས་དང་འབྲེལ་བའི་ཆེད་དམིགས་ཀྱི་དྲི་བ་ཅིག་ཆགས་ཀྱི་ཡོད། ཨ་ནི་དྲི་བ་རེ་རེ་ལ་ལན་སྐྱོན་ཡག་གི་དུས་ཚོད་དེ་སྐར་མ་2རེ་2རེ་ཡོད། ཨ་ནི་དྲི་བ་གི་འགྲོ་སྟངས་དེ་ད་ཀ་མད་30གཞིར་བཟུང་གི་ཨ་ནི་མིང་ལྟར་དུ་འགྲོ་གི་ཡིན། ཨ་ནི་ཐུན་མོང་མ་ཡིན་པ་དྲི་བ་དེ་ཚོ་ང་ཚོ་རྒྱན་ཤོག་གི་ལམ་ནས་འགྲོ་གི་ཡོད། ད་ཐུན་མོང་མ་ཡིན་པའི་དྲི་བ་གཉིས་ཡོད་རེད། ཐོག་མ་དེ་ལ་འདི་ཆགས་ཡོད། ད་ལྟ་ད་དེ་ཐུན་མོང་གི་དྲི་བ་དེ་ཐུན་མོང་གི་དྲི་བ་དེ་ཆགས་ཡོད། ཐུན་མོང་གི་དྲི་བ་དེ་ལ་ལན་སྐྱོན་མཁན་དང་པོ་དེ་ད་ལྟ་དགེ་བཤེས་བློ་བཟང་ཆོས་འཕེལ་ལགས་ཆགས་ཀྱི་ཡོད། ཐུན་མོང་གི་དྲི་བ་ཐོག་མ་དེ་ག་རེ་ཡིན་ཟེར་ན། ཨ་ནི་བོད་མི་མང་སྤྱི་འཐུས་ཤིག་གི་འགན་འཁྲི་གཙོ་བོ་དེ་ག་རེ་ཡིན་ནམ་ཟེར་ཡ་དེ་ཡིན། ལགས་སོ། ཨ་ནི་ད་བོད་མི་མང་སྤྱི་འཐུས་ཀྱི་འགན་འཁྲི་གཙོ་བོ་ག་རེ་ཡིན་ཟེར་དུས། ད་སྤྱིར་བཏང་འགན་འཁྲི་མང་པོ་ཅིག་ཡོད་ཅེས། ད་འགན་འཁྲི་མང་པོ་ཅིག་གི་ནང་ནས་ད་འགན་འཁྲི་གཙོ་བོ་དེ་བཙན་བྱོལ་སྤྱི་ཚོགས་ཀྱི་མང་གཙོའི་འཕེལ་རིམ་དང་། དེ་ནས་ཁྲིམས་འཛིན་ལྷན་ཁང་གི་ད་སྒྲིག་གཞི་དང་ལས་འགན་མང་པོ་ཅིག་ཡོད་རེད་བ། དེ་གཙོ་བོ་དེ་ང་རང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་བོད་རྒྱ་འབྲེལ་མོལ་ཞུ་ཡ་དང་། དེའི་ཐོག་ནས་ད་གཞིས་ལུས་རྒྱ་ཆེའི་མི་མང་གི་ཨ་ནི་དཀའ་སྡུག་དང་ད་སེལ་དགོས་ཡ་གི་ད་སྐད་ཡིག་སྲུང་སྐྱོབ་ཀྱི་མཚོན་པའི་ད་འདི་འདྲའི་གི་གནད་འགག་མང་པོ་ཅིག་ཡོད་རེད། ད་གང་ལྟར་བོད་མི་མང་སྤྱི་འཐུས་ཡིན་པའི་ཆ་ནས་བོད་མི་རིགས་ཀྱི་མགྲིན་ཚབ་པ་ཅིག་ཡིན་དུས། ཨོ་དེ་འདྲའི་གི་ཐོག་ལ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་གོ་རྟོགས་ངེས་ཅན་ཅིག་དང་། ལྷག་པར་དུ་དབུ་མའི་ལམ་གྱི་སྲིད་བྱུས་དེ་བོད་མི་རིགས་ཀྱི་རྩ་དོན། ཡང་ན་གཞིས་ལུས་རྒྱ་ཆེའི་མི་མང་གི་སྐད་ཡིག་གིས་མཚོན་པའི་དཀའ་སྡུག་ཆ་ཚང་ཅིག་སེལ་ཡག་གི་ཐབས་ལམ་ཡག་ཤོས་ཡིན་པའི་འགན་འཁུར་ཡ་དང་། ཡག་ཤོས་ཡིན་པའི་གོ་རྟོགས་ཅིག་སླེབས་ཡ། ཨོ་ད་གལ་ཆེ་ཤོས་ཅིག་བོད་མི་མང་སྤྱི་འཐུས་ཀྱི་ཡིན་པའི་ཆ་ནས་འགན་གཙོ་བོ་དེ་དེ་རེད་བསམ་གྱི་ཡོད། ཨ་ནི་གཉིས་པ་དེ་བོད་མི་མང་སྤྱི་འཐུས་ཡིན་པའི་ཆ་ནས་དམངས་གཙོ་འཕེལ་རྒྱས་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་ཀྱི་ཆེད་དུ་རང་ཉིད་ཀྱི་ལུས་ངག་ཡིད་གསུམ་གྱི་ཐོག་ནས་རྣམ་དཔྱོད་དང་ལྡན་པའི་ཐོག་ནས་དེའི་ཐོག་ལ་འབད་པ་བྱེད་ཡ་དང་། དེ་གཙོ་བོ་འཛིན་ཡ་གི་བསམ་བློའི་རང་གཤིས་ཟེར་ན་ར་འདུ་ཤེས་ཅིག་ངེས་པར་དུ་དགོས་ཀྱི་རེད་བསམ་ནས་ད་གཙོ་བོ་དེ་འདྲ་ཅིག་བསམ་གྱི་འདུག་ལགས་སོ། དགེ་བཤེས་བློ་བཟང་ཆོས་འཕེལ་ལགས་ཐུགས་རྗེ་གནང་། ཨ་ནི་ད་དེ་དྲི་བ་དེ་ལ་ལན་སྐྱོན་མཁན་གཉིས་པ་དེ་ད་ལྟ་ཆོས་གྲོགས་རྒྱ་མཚོ་ལགས་ཆགས་ཀྱི་ཡོད། ཆོས་གྲོགས་ལགས་འགོ་འཛུགས་གནང་རོགས་གནང་། གསན་གྱི་འདུག་ལགས་སོ། གསུང་རོགས་གནང་། ད་ང་རང་གི་ངོས་ནས་ཡིན་པ་ཡིན་ན། བོད་མི་མང་སྤྱི་འཐུས་གཅིག་གི་འོས་འགན་གཙོ་བོ་དེ་ག་རེ་མཐོང་གི་འདུག་ཟེར་ན། ད་རྣམ་པ་ཚང་མ་ལོག་གི་མཁྱེན་གསལ་རེད། ང་རང་ཚོ་གི་ཁྲིམས་བཟོ་ལྷན་ཚོགས་དང་ཡང་ན་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་རྒྱལ་ཁབ་དང་ཡུལ་ལུང་གཞན་དང་མ་འདྲ་བ་གི་ཁྱད་ཆོས་ག་རེ་ཡོད་པ་དེ་དང་པོ་ཤེས་པ་བྱས། ཁོ་ལ་ཡ་ནི་ཆབ་སྲིད་ཚོགས་པ་གི་ཅིག་དེ་འདྲ་མེད་དུས་ཙམ་པ་མཚམས་མཚམས་ལ་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་ཚོགས་མི་དེ་གའི་ངོས་ནས་ཡིན་ན་ཨ་ནི་བཀའ་ཤག་གི་ཁ་གཏད་དུ་ལངས་བྱས་ཨ་ནི་ག་རེ་བྱས་ན་འགྲིག་གི་མི་འདུག་བཀའ་ཤག་རྣམ་པ་གི་ཅིག་ལས་དོན་བྱེད་ཕྱོགས་ཀྱི་སྒང་ལ་ཡིན་པ་ཡིན་ན་ཅིག་ཐེར་འདོན་བྱེད་ཡ་དང་སྐྱོན་བརྗོད་བྱེད་དགོས་ན་ག་རེ་བྱེད་དགོས་འདུག་ཡང་དེ་གི་ཅིག་ཆ་ཤས་འདྲ་བོ་བླངས། སྐབས་དང་སྐབས་སུ་བཀའ་ཤག་གི་ངོས་ནས་ཡ་ནི་ཡང་ཅིག་ལས་འཆར་དང་གྲོས་འཆར་དེ་འདྲ་བསྣམས་ཕེབས་དུས་ཙམ་པ་དེ་ལ་ཡང་ཕྱོགས་གཅིག་གི་ངོ་བོའི་ཐོག་ནས་བསྡད་ཅིག་དེ་ལ་ཅིག་ཐལ་བ་ཆུ་གྲོགས་དང་གདོང་མ་ཉན་ཐག་བྱས་ནས་ཡང་ཁོ་ལ་ཡ་རྒྱབ་སྐྱོར་བྱེད་ཡ་དང་། ད་དེ་ལས་ཀྱང་ལྷག་པའི་ད་གནད་དོན་གཞན་པ་ཅིག་ལ་ཡ་ནི་བཙན་བྱོལ་བོད་མིའི་མཐུན་ཚོགས་ཀྱི་ད་ཚོགས་མི། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་དེ་གའི་ཡིན་ན་སོ་སོ་མི་མང་གི་འཐུས་ཚབ་དང་ཡང་ན་མི་མང་གི་སྐུ་ཚབ་ཡིན་དུས་ཙམ་པ་དུས་དང་རྣམ་པ་ཀུན་ཏུ་བོད་མིའི་སྒྲིག་འཛུགས་དང་རྒྱ་ཆེའི་མི་མང་གི་བར་ལོགས་ལ་ཡ་ད་ཟམ་པ་ལྟ་བུ་གི་ནི་ཅིག་ཁུར་ཏེ་བཞེས་བྱས་མི་མང་གི་བདེ་སྡུག་ལ་ཡ་ནི་ཅིག་ལྟ་སྐྱོང་བྱེད་དགོས་ན་འདྲ། འོག་གི་གནས་སྟངས་ཅིག་སྒང་ལ་ཡ་ཞུ་ས་ཅིག་ལ་ཞུ་དགོས་ན་འདྲ། འདི་བྱས་ནས་ད་མདོར་བསྡུས་པ་ཡིན་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གཞིར་བཟུང་ནས་ཨ་ནི་ད་ཞུ་རྒྱུ་དང་ཨ་ནི་དུས་དང་རྣམ་པ་ཀུན་ཏུ་འབད་བརྩོན་ཞུ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ་ལགས་སོ། ཨ་ནི་ད་དྲི་བ་ཆོས་གྲོགས་ལགས་ཐུགས་རྗེ་ཆེ། ཨ་ནི་དྲི་བ་དེ་ལ་ལན་སྐྱོན་མཁན་གསུམ་པ་དེ་ད་ལྟ་ཨ་ནི་པ་སངས་ལགས་ཆགས་ཀྱི་འདུག་པ་སངས་སྟོབས་རྒྱལ་ལགས། ཨོ་སྤྱིར་བཏང་གི་ད་ལྟ་གི་ང་ཚོ་གི་ཨ་ནི་སྤྱི་འཐུས་ལྷན་ཚོགས་ལབ་ཡ་དེ། སྤྱི་འཐུས་ལྷན་ཚོགས་ལབ་ཡ་དེ་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལབ་ཡ་དེ་སྤྱིར་བཏང་གི་ད་ཁྲིམས་བཟོ་ལས་ཁུངས་རེད། ཨོ་དེ་དེ་ག་ལ་བོད་མི་མང་སྤྱི་འཐུས་ནང་ནས་ཨ་ནི་སྤྱི་འཐུས་འཐུས་མི་དེ་བོད་མི་མང་གི་མགྲིན་ཚབ་པ། བོད་མི་མང་ས་ཆ་འཛམ་བུ་གླིང་གང་ཡོད་ནས་ཨ་ནི་བོད་ཕྱི་ནང་ནས་ཕྱི་ལོགས་ནས་ཡོང་ནས་རེད། ནང་ནས་ཡོང་ནས་རེད། དེ་ང་ཚོ་གི་ཨ་ནི་སྒྲིག་འཛུགས་ཀྱི་བར་རོ་གི་ཁོ་གཉིས་བར་རོ་གི་ཟམ་པ་དེ་ལས་ཀ་ལས། སྒྲིག་འཛུགས་དེ་ང་ཚོ་བཀའ་ཤག་ལས་ཀ་བྱེད་མཁན་དང་ང་ཚོ་གི་ཨ་ནི་ད་ང་ཚོ་གཞུང་གི་ལས་ཀ་ལས་མཁན་སུ་ཡིན་ནའི་ཁོང་ཚོ་བར་རོ་གི་ལྟ་རྟོག་བྱེད་མཁན་དེ་བོད་མི་མང་གི་ཨ་ནི་སྤྱི་འཐུས་ཀྱི་ཨ་ནི་དེ་སྤྱི་འཐུས་ཀྱི་ཨ་ནི་འཐུས་མི་དེ་ཆགས་བསྡད་ཡོད་རེད། སྤྱི་འཐུས་ཀྱི་ཨ་ནི་ངོ་བོ་དེ་ཁོ་ཁྲིམས་བཟོ་མཁན་དང་ད་ད་ལྟ་གི་བོད་མི་མང་སྤྱི་ཚོགས་ནང་ལ་ཡར་ཨ་ནི་ཁོང་ཚོ་ལ་ཨ་ནི་སྐད་ཆ་ག་རེ་དགོས། ཁོང་ཚོ་ལ་ག་རེ་དགོས་ཡོད་མེད། ཁོང་ཚོ་ལ་ག་རེ་འདང་གི་མེད་མེད། ད་དེའི་ལས་ཀ་དེ་ཡར་ཨ་ནི་ང་ཚོ་གི་ཨ་ནི་ང་ཚོ་སྲིད་དོན་ལ་ར་ཨ་ནི་ང་ཚོ་གི་ད་བཀའ་ཤག་དང་ཨ་ནི་བཀའ་ཤག་གི་ད་ང་ཚོ་ལས་ཁུངས་ཁག་ལ་ད་འབྲེལ་བ་བྱེད་མཁན་དེ་ཁོང་ཚོ་གཙོ་བོ་དེ་ཆགས་བསྡད་ཡོད་རེད་ཟེར། ད་དེ་ཐུང་ཐུང་ཅིག་ཞུས་ན་ནི་དེ་འདྲས་ཅིག་རེད། ད་སྤྱི་འཐུས་ལྷན་ཚོགས་ལ་དེ་ང་ཚོ་གི་ཟམ་པ་འདྲ་བོ་ཆགས་བསྡད། ད་མི་མང་དང་ནི་ཨ་ནི་སྲིད་གཞུང་གི་བར་གི་ཟམ་པ་འདྲ་བོ་གལ་ཆེན་པོ་ཅིག་མེད་དུ་མི་རུང་བ་ཅིག་ཆགས་བསྡད་ཡོད། ད་དེ་འོ་དེ་འདྲས་ཅིག་ལ་ངོས་འཛིན་བྱེད་གི་ཡོད་ང་རང་གིས། ལགས་སོ། པ་ཚ་སྟོབས་ལྡན་ལགས་ཐུགས་རྗེ་གནང་། ཨ་ནི་ད་ལྟ་དྲི་བ་འདི་ལ་ལན་སྐྱོན་མཁན་མཐའ་མ་དེ་སངས་རྒྱས་བཀྲ་ཤིས་ལགས་ཆགས་ཡོད། ལགས་སོ། ད་དེ་རིང་གི་ལས་རིམ་གོ་སྒྲིག་གནང་མཁན་དེ་དུས་བབ་གསར་ཁང་གི་ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་དེ་སྤྱན་གཟིགས་གནང་མཁན་མི་མང་རེད། ཨ་ནི་ང་དང་མཉམ་པོ་ད་ལྟ་འོས་བསྡུའི་འོས་མི་གསར་པ་དེ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དང་པོ་དེ་ལ། ཨ་ནི་ད་སོ་སོ་གི་བོད་མི་མང་སྤྱི་འཐུས་ཅིག་གི་ལས་འགན་གཙོ་བོ་དེ་ག་རེ་རེད་ཞུ་དུས་ཙམ་པ་ནི་སྤྱིར་བཏང་གི་ལས་འགན་གཙོ་བོ་དེ་ད་གཞིས་བྱེས་བོད་མི་ཚང་མ་གི་སྐུ་ཚབ་མཚོན་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ཨ་ནི་དེ་ཡིན་པ་དེ་གཙོ་བོ་གཞིར་བཟུང་གི་སྒོ་ནས་ཨ་ནི་དེ་བསམ་བློ་དེ་འཁྱེར་སྟངས་དེ་ག་འདྲས་འཁྱེར་དགོས་ལབ་ན། ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རིན་ཐང་བྲལ་བའི་བཀའ་སློབ་ལམ་སྟོན་དེ་ཨ་ནི་ཡ་གི་འོག་ལ་ཤར་བསྐྱོད་བྱེད་ཐུབ་མཁན་གྱི་འཐུས་མི་ཅིག་མཚོན་དགོས་ཀྱི་ཡོད་རེད། དེ་མཚོན་པ་ཡིན་ན་ཨ་ནི་རྒྱ་ཆེ་གཞིས་ལུས་མི་མང་རེད། ཨ་ནི་ཡ་ད་བོད་མི་མང་ཡོངས་རྫོགས་ཀྱི་མངོན་འདོད་དེ་དེ་འདྲ་ཡིན་ཙང་འདི་གི་སྐུ་ཚབ་དེ་མཚོན་ཐུབ་ཀྱི་ཡོད་རེད། གཙོ་བོ་དེ་འདི་རེད། ད་ག་ནང་བཞིན་ཨ་ནི་འདི་ཚོ་ཚང་མ་ཅིག་ཚང་བའི་སྒང་ནས་ཨ་ནི་ཅིག་བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་ལ་ཨ་ནི་ཤར་བསྐྱོད་བྱེད་ཡ་རེད། ཨ་ནི་ད་ག་ནང་བཞིན་འདི་ལག་ལེན་བསྟར་ཡ་རེད། སྲུང་སྐྱོབ་བྱེད་ཡ་རེད། འོ་འདི་འདྲའི་གི་ལས་འགན་གཙོ་བོ་དེ་འདི་འདྲ་རེད་བསམ་གྱི་འདུག། ཨ་ནི་ད་ད་ལྟ་ལས་རིམ་གཉིས་པ་དེ་ང་ཚོ་གི་ཐུན་མོང་མ་ཡིན་པའི་དྲི་བ་དེའི་ཐོག་ལ་འགྲོ་གི་ཡིན། ཨ་ནི་ཐུན་མོང་མ་ཡིན་པའི་དྲི་བ་དེ་ད་ལྟ་ང་ཚོ་རྒྱན་ཤོག་ལམ་ནས་འགྲོ་གི་ཡོད། ཨ་ནི་ངས་དེ་དྲི་བ་དེ་ད་ག་རང་འདི་ན་བླུགས་བཞག་ཡོད་རེད། ཨ་ནི་ད་ག་རང་དྲི་བ་ཅིག་ལས་ཨ་ནི་ད་ག་རང་བར་མིང་གི་བར་རིམ་ཞིག་བཟོ་དགོས་ཡ་ཡིན། ལགས་སོ། ད་དྲི་བ་དང་པོ་དེ་ད་ལྟ་དགེ་བཤེས་བློ་བཟང་ཆོས་འཕེལ་ལགས་ཆགས་ཀྱི་འདུག། ཨ་ནི་ད་དྲི་བ་དེ་འདི་རེད་ཤག། ང་ཚོ་གྲོས་ཚོགས་ཀྱི་ད་ཅིག་བོད་རྒྱ་འབྲེལ་མོལ་མ་ཡོང་བ་གི་འགག་རྩ་དེ་འགན་དེ་རྒྱ་ནག་གཞུང་ལ་ཡོད་རེད། འོ་དེ་འདྲ་ཞིག་གསུངས་འདུག། དེ་འདྲ་ཡིན་དུས་ཙམ་པ་ཅིག་རྒྱ་ནག་གཞུང་གི་འགན་འཁུར་བ་ཙམ་གྱིས་ཡང་ཁ་ལོག་རེད། ང་ཚོ་བོད་ཀྱི་བདེན་མཐའ་དེ་སེལ་ཐུབ་ཡ་གི་ལམ་ཁ་ཞིག་ཡོད་དམ་མེད། ཨ་ནི་ང་ཚོ་གི་དེ་འདྲའི་གི་ཐད་ལ་ཡང་དེ་གི་ཐད་ལ་ཅིག་ག་རེ་འདྲ་བོ་གནང་དགོས་རེད། དེ་ནི་དགེ་བཤེས་ལགས་ད་ལྟ་དགོངས་ཚུལ་འདྲ་བོ་ག་རེ་ཡོད་ན་དེའི་ཐད་ལ། དྲི་བ་དེ་གནད་འགག་ཆེན་པོ་ཅིག་བྱས། ད་ངས་ག་འདྲས་ག་ག་ཅིག་ལན་རྒྱབ་ཐུབ་མེད་ན་རོ། ཨ་ནི་ད་ག་རང་རེད། ང་ཚོ་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་འབྲེལ་མོལ་གྱི་འབྲེལ་བ་དེ་བྱུང་ཡ་དེ་གཙོ་བོ་དེ་ད་ཁོ་རྒྱ་ནག་གཞུང་གི་ལག་པ་ཡོད་རེད་ཟེར་ན་གང་ལྟར་རྒྱ་ནག་གི་ཁས་ལེན་ཅིག་བྱེད་དགོས་ཡོད་རེད་བ། དཔེར་ན་རྒྱ་ནག་གི་ཁས་ལེན་བྱེད་ཡ་ལ་དབུ་མའི་ལམ་གྱི་ཐོག་ནས་འབྲེལ་མོལ་བྱེད་ཡ་ལ་རྒྱ་ནག་གི་རང་བཞིན་གྱི་ཁས་ལེན་བྱེད་ཀྱི་རེད་ཟེར་ན་ད་ལྟའི་དུས་ཚོད་ལ་བྱེད་ཀྱི་མེད་པ་དེ་ང་རང་ཚོ་མངོན་སུམ་དུ་གསལ་བོ་རེད། དེ་འདྲ་ཡིན་ཙང་རྒྱ་ནག་གི་ངོས་ལེན་བྱེད་ཡ་ལ་ང་རང་ཚོའི་མི་མང་གིས་མི་མང་རང་བཞིན་གྱི་ཐོག་ནས་དབུ་མའི་ལམ་གྱི་ཐོག་ལ་བསམ་བློ་ངེས་ཅན་ཅིག་གི་ཐོག་དང་དུས་ཚོད་ངེས་ཅན་ཅིག་གི་ཐོག་ལ་རྒྱབ་སྐྱོར་དང་ལས་འགུལ་སྤེལ་ཡ། དེ་ནང་བཞིན་གྱི་བོད་པ་མི་མང་རེ་རེ་ངོས་རེ་ནས་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་འབྲེལ་མོལ་གྱི་འདུ་ཤེས་ཟབ་མོ་ཅིག་ཡོད་པ། ལྷག་པར་དུ་ང་རང་ཚོ་བོད་མིའི་སྒྲིག་འཛུགས་དང་གྲོས་ཚོགས་སྤྱི་འཐུས་ལྷན་ཁང་གི་ཐོག་ནས་དབུ་མའི་ལམ་གྱི་ཐོག་ལ་ཚོགས་འདུའི་བརྒྱུད་རིམ་ཡིན་ན་རེད། ལས་འགུལ་གྱི་རིམ་པ་ཡིན་ན་རེད། ཕྱག་ལས་ཀྱི་རིམ་པ་ཡིན་ན་རེད། རྒྱ་ནག་གི་དེ་འདྲས་ཀྱི་ཁ་གྲག་ཡ་དང་ཁས་ལེན་ཡ་དེ་ང་རང་ཚོའི་གཞུང་མང་གཉིས་ཆ་ངོས་ནས་ངེས་པར་དུ་ལས་འགུལ་རབ་དང་རིམ་པ་ངེས་པར་དུ་སྤེལ་དགོས་ཀྱི་རེད་བསམ་པའི་གནད་འགག་གཅིག་དེ་རེད། དེ་གཙོ་བོ་གཅིག་རྒྱ་ནག་གི་ཁས་ལེན་ཡ་དེ་ང་ཚོའི་ལག་པ་ལ་བརྒྱ་ཆ་མང་པོ་ཅིག་ཡོད་རེད་བསམ་གྱི་འདུག། གཅིག་དེ་རེད། དེ་ནས་ང་རང་ཚོའི་ལག་པ་ཡོད་ཡ་དེ་ང་རང་ཚོའི་གཞུང་མང་གཉིས་ཆ་མཉམ་འབྲེལ་དང་གཅིག་ལ་གཅིག་གི་ཡིད་ཆེས་དང་དེ་འདྲའི་གི་བརྒྱ་ཆ་ཚད་མཐོན་པོ་ཚོ་གི་ཐོག་ནས་ངེས་པར་དུ་ལས་འགུལ་སྣ་མང་སྤེལ་ཡ་དང་མཉམ་དུ་རྒྱལ་སྤྱིའི་ཐོག་གི་རོགས་རམ་ལེན་ཡ། འོ་ད་དེ་འདྲའི་གི་ང་རང་ཚོས་འབད་བརྩོན་བྱས་པ་ཡིན་ན་རྒྱ་ནག་གི་ཁས་ལེན་བྱས་ཏེ་ཏན་ཏན་དུས་ཚོད་ཧ་ཅང་འགོར་མོ་མེད་ནས་འགོར་མ་དགོས་པའི་ཐོག་ནས་ང་ཚོ་དེ་འདྲའི་གི་གྲུབ་འབྲས་ཅིག་ཐོན་གི་རེད་བསམ་གི་འདུག་མ་གཏོགས་རྒྱ་ནག་གི་ལག་པ་ལ་ཡོད་རེད་ཟེར་ནས་ང་ཚོའི་ངོས་ནས་ལྷོད་ཡངས་ཤོར་ན་ནམ་ཡང་དེ་འདྲའི་གི་འབྲས་བུ་ ཐོབ་ཡ་དེ་དཀའ་ལས་ཁག་པོ་ཡིན་ཙང་གཙོ་བོ་དེ་རྒྱ་ནག་གི་ཁས་ལེན་བྱེད་ཡ་དང་དེ་འདྲའི་གི་འབྲེལ་བ་བྱུང་བ་དེ་ཡང་ཕར་དེ་ན་ང་རང་ཚོ་གཞུང་མང་གཉིས་གཅིག་གིས་ཤུགས་རྒྱབ་ཡ་དང་རྒྱལ་སྤྱིའི་ཐོག་གི་འབྲེལ་བ་ལ་རག་ལས་ཀྱི་རེད་བསམ་ནས་སོ་སོ་ཡིན་ན་དེ་འདྲའི་གི་འདུ་ཤེས་གཏིང་ཟབ་པོ་ཅིག་ཡོད། དེ་འདྲ་ཡིན་ཙང་གཙོ་བོ་དེ་ང་རང་ཚོ་འབད་བརྩོན་བྱེད་དགོས་འདུག་ལགས་སོ། དགེ་བཤེས་བློ་བཟང་ཆོས་འཕེལ་ལགས་ཐུགས་རྗེ་ཆེ། ཨ་ནི་ད་དྲི་བ་གཉིས་པ་དེ་ཆོས་གྲགས་རྒྱ་མཚོ་ལགས་ཡིན། དྲི་བ་གཉིས་པ་དེ་འདི་འདྲས་ཆགས་འདུག་ད་ལྟ་ད་དེང་སང་ང་ཚོའི་སྤྱི་ཚོགས་དྲ་ལམ་འདི་ཚོ་ད་དར་ཁྱབ་ཤུགས་ཆེན་པོ་བྱུང་ཡོད་དུས་ཙམ་པ་ལ་ཨ་ནི་སྤྱིར་བཏང་གི་བོད་པ་ཙམ་མ་རེད། འཛམ་གླིང་སྤྱི་དང་ད་ང་ཚོ་ཞིབ་ཕྲ་དེ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཅིག་ད་དྲ་ལམ་ནས་ཅིག་སྐུར་འདེབས་ཅིག་གཅིག་གིས་གཅིག་ལ་སྐྱོན་བརྗོད་བྱེད། སྐྱོན་མཚང་འབྲུ་ཡ་དང་ཅིག་མཆན་སྡུག་ཅག་འབྲི་ཡ་དང་དེ་འདྲས་ལ་སོགས་པ། མདོར་ན་ན་ནིང་དུ་བ་ལ་ནི་སྐུ་སྒེར་ཡིག་ཚང་གིས་རྦད་དེ་ག་ལབ་དགོས་རེད། བཀའ་ཡིག་ཁོ་རང་རྐུ་མ་བརྒྱབ་ཡ་དང་ཡང་ལྷོ་ཕྱོགས་དུ་བ་གི་སེ་འབྲས་དགེ་གསུམ་གི་དགོན་པ་གྲྭ་ཚང་གི་བཀའ་ཡིག་རྐུ་མ་བརྒྱབ་ཡ་ལ་སོགས་པ་དེ་འདྲས་ཀྱི་གནད་དོན་ཅིག་བྱུང་གི་འདུག་རེད་བ། དེ་དུས་ཙམ་པ་ལ་ཅིག་ད་དེ་འདྲས་དང་འབྲེལ་བའི་ག་ལབ་དགོས་རེད། ད་ང་ཚོ་གི་ཁྲིམས་ཐོག་ནས་ཡང་འདི་འདྲའི་ལ་རྩ་འཛིན་ལམ་སྟོན་དང་དེ་འདྲའི་ཅིག་བོད་པ་གི་སྤྱི་ཚོགས་སྤྱི་ཡོངས་ལ་ཁྱབ་པའི་རྩ་འཛིན་ལམ་སྟོན་དང་ཨ་ནི་ཅིག་འདི་ཚོ་གི་སྤྱི་ཚོགས་ནང་ལ་ཅིག་ག་ལ་དཀྲུག་རྐྱེན་ཡོང་བསྡད་པ་འདི་ཚོ་ལ་ཅིག་ཐབས་ལམ་འདྲ་བོ་ག་རེ་ག་རེ་འདྲ་བོ་དགོས་ཡོད་ན་བསམ་གི་འདུག་ལགས་སོ། སྐལ་བཟང་ལགས། ད་དྲི་བ་དེ་གནད་འགག་ཆེན་པོ་ཡིན་པ་གང་ཞིག་ལ། ད་ང་རང་ཚོ་བོད་པ་གི་སྤྱི་ཚོགས་ཆུང་ཆུང་དེ་ཙམ་མ་ཡིན་པ། ཐ་ན་ད་འཛམ་བུ་གླིང་གི་ད་ཅིག་དམངས་གཙོ་གི་ལུང་པ་སྔ་ཤོས་རྙིང་ཤོས། ཡང་ན་ཅིག་དཔལ་འབྱོར་མངའ་ཐང་གི་རྒྱལ་ཁབ་ཆེ་ཤོས་ད་ཨ་རིའི་གཞུང་འདྲ་བོ་ཡིན་པ་ཡིན་ན་ཡང་ཉེ་ཆར་རང་དང་ཊམ་སྲིད་གཞུང་དང་བའི་ཌེན་སྲིད་གཞུང་གི་བར་ལོགས་ལ་ད་རྦད་དེ་ཧ་ལས་པ་ཧོན་ཐོར་ཡ་གི་ད་གནས་ཚུལ་ཐབས་སྐྱོ་དེ་འདྲ་མང་པོ་བྱུང་གི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོའི་སྤྱི་ཚོགས་ད་ཅིག་སོ་སོ་ལ་ལུང་པ་མེད་པའི་གི་འདི་འདྲའི་གི་སྒྲིག་འཛུགས་ཆུང་ཆུང་ཅིག་གི་ནང་ལ་ཨ་ཅང་ཅང་ཡོད་ད་ཡོད། དེ་ཡིན་ན་ཡང་ཁོ་རྡོ་བྱས་ནས་བཞག་བཞག་པ་མ་ཡིན་པར་ཁོ་ཅིག་ཐབས་བརྒྱ་ཇུས་སྟོང་གི་ཕྱོགས་བཞི་མཚམས་བརྒྱད་ནས་ཡར་རྒྱས་ལ་གཏང་དགོས་ཡ་གི་ང་རང་ཚོའི་ཇུས་ཐུབ་པ་ག་རེ་ག་རེ་འདུག་དཔེ་ཆ་བཞག་ན་ཁྱོད་གསུངས་པ་ད་ག་ནང་བཞིན་རེད། ཉེ་ཆར་རང་ང་རང་ཚོ་ཕོ་བྲང་གི་ད་ཅིག་བཀའ་ཤོག་ཡོན་ཏན་ནས་བྱས་ནས་བེད་སྤྱོད་ལོག་པར་བཏང་ནས་ཨ་ནི་འོས་མི་ཞི་དྲག་པ་ལ་ཡ་ད་ཅིག་ཟུར་ཟ་དང་ཡང་ཅིག་གཞན་པ་དེ་ལ་ཡ་ཅིག་རྒྱབ་སྐྱོར་གི་ཚུལ་དུ་ད་དེ་འདྲའི་གི་མི་མང་གི་དེ་འདྲ་བྱུང་གི་ཡོད་རེད། རྩ་བའི་ད་དེ་མི་མང་གི་ད་བསམ་བློ་གི་གོ་རྟོགས་ཟེར་ན་འདྲ། དེ་དམའ་དྲགས་ནས་ཟེར་ན་འདྲ། དེ་འདྲའི་གི་དབང་གིས་དམངས་གཙོ་གི་ཁེ་དབང་དེ་ཚུལ་བཞིན་དུ་ལོངས་སྤྱོད་བྱེད་མ་ཐུབ་པ་ལ་བརྟེན་ནས་ད་དེ་འདྲ་བྱུང་གི་ཡོད་རེད། ད་དེ་འདྲ་ཙམ་པ་ངས་དེ་ལ་ཐ་ན་ཡག་ཤོས་དེ་ད་གིན་ཞུས་པ་ནང་བཞིན་ཐ་ན་རྒྱ་གར་གཞུང་ཡིན་ན་ཨ་རིའི་གཞུང་འདྲ་བོ་ཡིན་ན་ལས་ད་ཅིག་རྒྱ་ནག་ནང་བཞིན་གི་རྦད་དེ་དམར་ཤོག་གི་ད་ཅིག་སྲིད་དབང་སྒེར་གཅོད་ལམ་ལུགས་ཅིག་མིན་པ་ཡིན་ན་དེ་ལ་མཐའ་གཅིག་ཏུ་བཀག་དགོས་ཡ་ཅིག་བཀག་གི་ཡིན་དང་གཏང་དགོས་ཡ་ཅིག་གཏང་གི་ཡིན་ཟེར་ཡ་གི་ཨ་ནི་ཐབས་ལམ་ཅིག་ད་རྒྱ་གར་དང་ཨ་རི་འདྲ་བོ་ཡིན་ན་དམངས་གཙོ་ཡིན་ཙང་ཁག་པོ་རེད། ད་རྒྱ་མི་ཡིན་ན་ལོགས་ཀ་རེད་བ། དེ་བྱས་དུས་ད་ཡིན་ན་ལས་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་དང་དེ་ནང་ལོགས་ནས་ཀྱང་ད་ཁྲིམས་བཟོ་ལྷན་ཚོགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མིང་གཞན་པ་ཅིག་ལ་ཁྲིམས་བཟོ་ལྷན་ཚོགས་ཞུ་གི་ཡོད་དེ། དེ་དང་འབྲེལ་བའི་གི་སོ་སོའི་ནུས་ཚད་ཀྱི་ཨ་ནི་ཁྲིམས་འཆར་ག་རེ་ག་རེ་ག་རེ་བསྣམས་ནས་ཡོང་བྱས་ཨ་ནི་གཏན་ལ་ཕབ་དགོས་འདུག་མང་མོས་བྱེད་དགོས་ན་འདྲ། སྤྱི་མོས་བྱེད་དགོས་ན་འདྲ། ཨ་ནི་དེ་ཚོ་ཚང་མ་ཨ་ནི་ད་ལྟ་ཁྲིམས་བཟོ་ལྷན་ཚོགས་ཀྱི་གྲོས་འཆར་རེ་རེ་ན་ཡོང་མཁན་དེ་གའི་གི་ལྷག་པར་དུ་འགན་ཆེན་པོ་འཁུར་བྱས་ཨ་ནི་དེ་ལ་ཡ་ཨ་ནི་མི་མང་གི་ད་ལོ་གི་འོས་བསྡུ་དང་ལོ་སྔོན་མ་གི་འཐུས་ཤོར་དེ་གའི་ཡ་ཨ་ནི་ཤེས་པའི་ཐོག་ནས་མ་འོངས་པ་ན། དེ་འདྲ་མ་བྱུང་ཡ་ཟིག་བྱུང་བ་ཡིན་ན་ཁོ་སྤྱི་བ་ལ་ཁེ་ཕན་འདུག་བ་བསམ་བསམ་གི་དེ་ངེས་ཤེས་དེ་འདྲོངས་པའི་ཐོག་ནས་ཨ་ནི་ཅིག་ད་མ་འོངས་པ་ན་ཡིན་ནའི་ང་རང་ཚོ་རང་བཞིན་སུ་ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལ་ཚུད་པ་ཡིན་ན་དེ་གའི་གི་ཆེད་དུ་ཁྲིམས་གཅིག་མ་གཏོགས་བཟོ་མ་ཐུབ་པ་ཡིན་ན་ལས་ཨ་ནི་དེ་གའི་སྒང་ལ་འབད་བརྩོན་ཞུ་ཡ་དང་དེ་ཚོ་གལ་ཆེན་པོ་རེད་བསམ་གི་འདུག་ལགས། ལགས་སོ་ལགས་སོ། ཁྱེད་རང་ལ་ཐུགས་རྗེ་ཆེ། ཨ་ནི་ད་ལྟ་དྲི་བ་གསུམ་པ་དེ་ད་ལྟ་པ་སངས་སྟོབས་ལྡན་ལགས་ཆགས་ཀྱི་ཡོད། ཨ་ནི་ད་དྲི་བ་དེ་འདི་རེད་ཤག་ཁ་སང་ང་ཚོ་བོད་ཕྱི་ནང་གཉིས་ཀྱི་ད་འབྲེལ་ལམ་མཐུད་ཐུབ་པ་དང་ཨ་ནི་ཅིག་ཡ་ཕར་ཚུར་ག་ལབ་དགོས་རེད། བཙན་བྱོལ་ནང་ཡོང་རྒྱུ་དེ་ཚོ་ཕར་བོད་ནང་འགྲོ་ཐུབ་པ་དང་ཡང་བོད་ནང་གི་དེ་ཚོ་ཡར་བཙན་བྱོལ་ནང་ཡོང་ཐུབ་པ། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་བོད་ནང་གི་བོད་མི་དེ་ཚོ་ལ་ཅིག་རེ་བ་བརླག་ཡ་དང་། དེ་འདྲའི་འདྲ་བོ་ཞིག་མཐོང་། དེ་འདྲའི་ཞིག་ཡོང་བསྡད་པ་འདྲ་བོ་ཞིག་མཐོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ། ཅིག་པ་སངས་ལགས་ཀྱིས་དེའི་ཐད་ལ་ཅིག་དགོངས་འཆར་འདྲ་བོ་ག་རེ་ཡོད་ན། ལགས་སོ། ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ད་ལྟ་གི་བོད་ནང་གི་བོད་མི་འདི་ཚོ་གི་ཨ་ནི་ཕྱི་ལོགས་ནས་ཡོང་མཁན་བོད་པ་འདི་ཚོ་ལ་དེ་ཟིག་ཅིག་རེ་བ་འདྲ་བོ་ཅིག་ཆགས་བཞག་པ་འདྲ་བོ་ཅིག་གསུང་གི་ཡོད་རེད་བ། དེ་སྐོར་ལ་རེད་བ། ད་ང་རང་བསམ་ཚུལ་ནི་རེད་བ། སྤྱིར་བཏང་གི་བོད་ལ་ཡོད་མཁན་གི་བོད་མི་འདི་ཚོ་གི་ཨ་ནི་ང་ཚོ་ཕྱི་ལོགས་ཡོད་མཁན་བོད་པ་འདི་ཚོ་ལ་རེ་བ་རྩ་བ་ནས་ཆགས་ཡོད་མ་རེད། ཆགས་མི་འདུག་ད་རེ་ཟུང་ཅིག་གིས་ད་ཁ་མ་བཀྲ་མ་ཤིས་ཡ་དེ་ཚོ་ཁ་ཤས་ཅིག་གིས་ཨ་ནི་ད་ཅིག་སོ་སོ་སྒེར་གྱི་ཁེ་ཕན་འདྲ་བོ་དང་ཨ་ནི་ཁྱི་ཕྲུག་འདྲ་བོ་ཞིག་དང་ཨ་ནི་ང་ཚོ་དེ་འདྲས་བྱས་ནས་ཨ་ནི་རྒྱ་མི་གི་ཨ་ནི་རྐུབ་ལ་འགྲོ། ཨ་ནི་ཁོང་ཚོ་ལ་ཅིག་སོ་སོ་གི་ཨ་ནི་གནས་སྐབས་ཀྱི་ཅིག་ཨ་ནི་དཔལ་འབྱོར་འདྲ་བོ་དང་ཨ་ནི་ག་རེ་ཡིན་ན་ཅིག་ཁེ་ཕན་འདྲ་བོ་ཅིག་རག་ ཡོད་ས་རེད་བ། དེ་ལ་བརྟེན་པའི་ཆ་ནས་མི་རེ་ཟུང་ཅིག་མ་གཏོགས་ཨ་ནི་མང་ཆེ་བ་ལ་བོད་ནས་ཡོད་རྒྱུ་གི་ཚང་མ་གི་ང་ཚོ་ཨ་ནི་ཕྱི་ལོགས་ཡོད་རྒྱུ་རྒྱལ་བ་རིན་པོ་ཆེ་ཨ་ནི་དབུས་བཞུགས་པའི་ཨ་ནི་བོད་མིའི་སྒྲིག་འཛུགས་བྱས་ཨ་ནི་ཕྱི་ལོགས་ལ་སོ་སོ་སྤུན་མཆེད་བྱས་ཨ་ནི་གྲོགས་པོ་བྱས་ཨ་ནི་སོ་སོ་ཚང་མ་ལ་ཁོང་ཚོ་ཡིད་ཆེས་ཆེན་པོ་འདུག་བསམ་གི་ཡོད། ང་རང་གིས་དེ་འདྲ་ཅིག་ངོས་འཛིན་བྱས་ཡོད། དེ་ད་ད་ལྟ་གི་དེ་ཁྱེད་ཚོ་ད་ལྟ་མི་ཁ་ཤས་ཀྱི་རྐྱེན་གྱིས་ཨ་ནི་དེ་འདྲས་ཅིག་ཡོང་སྲིད་པ་མ་སྲིད་པ་མ་རེད་ཤག་ལབ་ཡ་ཅིག་དེ་དོན་དག་ཆེན་པོ་ཅིག་ང་རང་གིས་ཨ་ནི་ངོས་འཛིན་ཨ་ནི་ཐུབ་ཀྱི་མི་འདུག་འོ་དེ་འདྲས་ཅིག་ལགས་སོ་ལགས་སོ། ཐུགས་རྗེ་ཆེ་པ་སངས་ལགས། དྲི་བ་མཐའ་མ་དེ་ད་ལྟ་སངས་རྒྱས་བཀྲ་ཤིས་ལགས་ཆགས་ཀྱི་ཡོད། རྒྱ་གར་ནང་ལ་ཡོད་པ་གི་མི་འབོར་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་རྒྱུ་གི་མི་འབོར་དེ་ཚོ་ཅིག་འདྲ་བོ་འདྲ་གི་ཆགས་ཡོད་དུས་ཙམ་པ་ལ་ཅིག་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་དེ་ཚོ་ཡིན་ན་ལས་ཅིག་ཡང་ཁ་གྲངས་དེ་ཚོ་ཇེ་མང་གཏོང་དགོས་ཟེར་ཡ་འདྲ་བོ་དང་ཡང་ཅིག་ཆོས་བརྒྱུད་སྤྱི་འཐུས་དེ་དགོས་གི་མི་འདུག་ཟེར་ཡ་དེ་འདྲའི་གི་བསམ་ཚུལ་མང་དག་ཅིག་ཡོང་གི་འདུག་ཁྱེད་རང་དེའི་ཐད་ལ་དགོངས་ཚུལ་ག་རེ་ཡོད་པ་དང་ད་གལ་སྲིད་ཁྱོད་རང་སྤྱི་འཐུས་ཆགས་པ་ཡིན་ན་ཡང་དེ་དང་འབྲེལ་བ་གི་ཅིག་ཁྱོད་རང་གི་ཕྱག་ལས་འདྲ་བོ་ག་རེ་གནང་རྩིས་ཡོད་ན། ལགས་སོ་སྐལ་བཟང་ལགས། ད་ངེད་ཀྱིས་འདི་སྒང་ལ་བསམ་ཚུལ་དེ། ད་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ཡ་ད་འདི་འདྲའི་སྒང་ལ་ངེད་ཀྱིས་ག་རེ་ཟེར་དགོས་རེད། འདི་འདྲའི་སྒང་ལ་འདོད་པ་དང་འདི་འདྲའི་དགོས་ཀྱི་མི་འདུག་བསམ་ཡ་འདི་འདྲའི་སྐད་ཆ་རེད་མེད། ད་ཡིན་ནའི་གནས་ཚུལ་དངོས་གནས་རེད། ད་ལྟ་ད་སྐྱབས་བཅོལ་ནང་ལ་ཡོད་པའི་བོད་མི་དེ་ཚོ་རྒྱ་བལ་འབྲུག་གསུམ་ལ་སྔོན་མ་དང་བསྡུར་ན་དཔེ་དེ་ད་ཅིག་ག་རེ་ཟེར་དགོས་རེད། གྲངས་ཉུང་རུ་ཕྱིན་བྱས། ཨ་ནི་ད་ཕྱེད་ཀ་ཕྱེད་ཀ་འདྲ་བོ་ཆགས་ནས་སླེབས་ཀྱི་ཡོད་རེད། ཕྱི་རྒྱལ་ཁག་རེད། ཨ་ནི་མི་འབོར་ཤུགས་ཆེ་ཡ་ཅིག་ད་ནུབ་ཕྱོགས་ཁག་ལ་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཚང་མ་དེ་འདྲའི་སྒང་ལ་སྤྱི་འཐུས་ཅིག་མི་འབོར་བཙན་བྱོལ་བོད་མིའི་མི་འབོར་ལ་དཔག་པའི་ས་གནས་རྒྱལ་ཁབ་ཁག་ལ་ཅིག་གྲངས་འབོར་མང་རུ་གཏང་དགོས་ཟེར་ཡ་དེ་དེ་འདྲ་ཅིག་དགོས་ཀྱི་རེད་བསམ་གྱི་ཡོད། ང་རང་ཡིན་པ་ཡིན་ནའི། འོ་འདུག་སེ་རེད། གཞན་ཆོས་བརྒྱུད་ཁག་གིས་ད་ལྟ་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ཡ་དེ་ལ་ཏན་ཏན་ཆོས་བརྒྱུད་དེ་ཚོ་ང་ཚོ་གི་གལ་ཆེན་པོ་ཞེ་པོ་རེད། ཆོས་བརྒྱུད་སྤྱི་འཐུས་དགོས་ཡ་དེ་གྲོས་ཚོགས་ནང་ལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ། ཨ་ནི་འོ་དེ་འདྲས་རེད། ད་སོ་སོ་གི་བསམ་བློ་དེ་ད་ལྟ་གི་ད་སྤྱི་འཐུས་ཀྱི་གྲངས་འབོར་དེ་ཨ་ནི་ཆོལ་ཁའི་སྤྱི་འཐུས་ཡོད་པ་གཞི་བཞག་བྱས། ཨ་ནི་ད་ཕྱིའི་རྒྱལ་ཁབ་ཁག་ལ་བོད་མི་གི་མི་འབོར་ལ་དཔག་པའི་ཨ་ནི་ཅིག་སྤྱི་འཐུས་མང་རུ་གཏང་དགོས་ཡ་དེ་གལ་ཆེན་པོ་མཐོང་གི་ཡོད། ག་རེ་ལབ་ན་སྤྱི་འཐུས་བོད་མི་མང་པོ་ཡོད་ས་རྒྱལ་ཁབ་ཁ་ཤས་ལ་ཡིན་པ་ཡིན་ན་སྤྱི་འཐུས་གཅིག་བྱས་པ་ཡིན་ན་ཏན་ཏན་འདི་གི་མི་མང་གི་བདེ་སྡུག་རེད། ཨ་ནི་ཕར་ཕྱོགས་ཀྱི་བོད་དོན་གྱི་རྩ་དོན་བར་ལ་སྒང་ལ་ཅིག་ལས་འགུལ་སྤེལ་ཡ་དེ་འདྲ་རེད། མི་གཅིག་གིས་གཅིག་གཉིས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། ལས་ཀ་བྱེད་ཡ་ལས་ཡང་འཐུས་མི་མང་ཙམ་ཡོད་ན་ཏན་ཏན་ཅིག་ལམ་ཁ་གསར་པ་གཏོད་ཡ་དང་ཨ་ནི་ཕན་ཐོགས་ཡ་མང་པོ་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། སངས་རྒྱས་བཀྲ་ཤིས་ལགས་ཐུགས་རྗེ་ཆེ། ཨ་ནི་ད་ལྟ་ང་ཚོ་ད་ལྟ་འདི་ད་ཆེད་དམིགས་ཀྱི་དྲི་བ་འགའ་ལ་འགྲོ་གི་ཡིན། ད་ཆེད་དམིགས་ཀྱི་དྲི་བ་དེ་ད་ལྟ་ཐེངས་མ་དང་པོ་དེ་ལ་ཡང་དགེ་བཤེས་བློ་བཟང་ཆོས་འཕེལ་ལགས་ཆགས་ཀྱི་འདུག་ད་ང་ཚོའི་གྲོས་ཚོགས་ནང་ལ་ད་གྲོས་ཚོགས་འཐུས་མི་རེ་ཟུང་ཞིག་གིས་ད་ལྟ་ད་དབུ་མའི་ལམ་དེ་ཅིག་མི་མང་གི་དབུ་མའི་ལམ་དང་ཡང་ཅིག་གཞུང་གི་དབུ་མའི་ལམ་ཟེར་ནས་དབུ་མའི་ལམ་ཅིག་དབྱེ་བ་འདྲ་བོ་གཉིས་བཤད་ཡོང་གི་འདུག་བ། དེ་ཡིན་དུས་དགེ་བཤེས་ལགས་ད་ལྟ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་ཆགས་ཡོད་དུས་ཙམ་པ་ལ་ཨ་ནི་དེའི་སྒང་ལ་དགོངས་ཚུལ་འདྲ་བོ་ག་རེ་ཡོད་ན། ལགས་སོ། ད་དེ་ད་ག་རང་རེད། ང་རང་ཚོའི་མི་མང་གིས་ཉེ་ཆར་མཐོང་དང་མཐོང་བཞིན་པ་རེད། ད་ལྟ་ནམ་རྒྱུན་ད་གྲོས་ཚོགས་ནང་ལ་གཅིག་པོ་མ་ཡིན་པ་དེ་འདྲས་ཀྱི་གང་ཟག་རེ་ཟུང་ཅིག་ཡོང་གི་ཡོད་པ་དེ་རེད། ད་ཉེ་ཆར་ཡང་ང་རང་ཚོའི་གྲོས་ཚོགས་ཀྱི་ཚོགས་འདུ་ཐོག་ལ་ད་འཐུས་མི་རེ་ཟུང་གིས་དེ་འདྲས་ཀྱི་དབུ་མའི་ལམ་ལ་དབྱེ་བ་མང་པོ་ཅིག་ཕྱེ་བསྡད་ཡ་དང་། དེ་ནང་བཞིན་གྱི་གྲོས་ཚོགས་ར་བ་རང་གི་ནང་ནས་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཡིན་པའི་ཆ་ནས་དབུ་མའི་ལམ་ལ་ཡིད་ཆེས་དང་དེ་འདྲས་ཀྱི་དད་པ་ལ་སོགས་པ་མེད་ཟེར་གི་ད་དེ་འདྲས་ཀྱི་བརྒྱུད་རིམ་ཅིག་སླེབས་ཡོང་གི་འདུག་བ། དེ་ཚོ་ཧ་ཅང་གི་ཛ་དྲག་དང་གནད་འགག་ཆེན་པོ་ཅིག་རེད་བསམ་གི་ཡོད། དེ་ག་རེ་ཟེར་དུས། དེ་འདྲས་ཀྱི་སྐད་ཆ་དེ་སླེབས་ཡོང་དུས་དབུ་མའི་ལམ་ཟེར་དེ་ཐོག་མའི་ལམ་སྟོན་དང་དགོངས་པ་ལ་གནང་མཁན་དེ་རྒྱལ་བ་རིན་པོ་ཆེས་གནང་རྒྱུ་བྱས། ད་རྒྱལ་བ་རིན་པོ་ཆེས་གནང་བ་ཙམ་དུ་མ་ཟད་རྒྱལ་བ་རིན་པོ་ཆེས་གནང་ཡ་དེ་ཡང་འཛམ་བུ་གླིང་གི་ཆེ་དགུ་ཐམས་ཅད་དངོས་གནས་དྲང་གནས་ཀྱི་ཆབ་སྲིད་མཁས་དབང་དང་ད་མང་པོ་ཅིག་དང་སྤྱི་ཚོགས་དང་བསྡུར་ནས་ད་ང་ཚོས་ཞེ་ས་མ་བྱུང་ན་དེ་འདྲའི་གནད་དོན་མང་པོ་ཅིག་གི་ཁྲོད་ནས་དེ་འདྲའི་གི་དགོངས་པ་ལ་ཅིག་འཁྲུངས་རྒྱུ་བྱས། ཐོག་མར་ང་ཚོས་རང་བཙན་རྩོད་ཡོད་རེད་བ། དེ་འདྲའི་གི་དགོངས་པ་ལ་འཁྲུངས་རྒྱུ་ད་དེ་ཞུས་དེ་འདྲ་ཞུ་ཡ་མང་པོ་ཡོད་རེད། ཧ་ཅང་གི་རླབས་ཆེན་གྱི་ལམ་སྟོན་ཅིག་གནང་ཡོད་རེད། རླབས་ཆེན་གྱི་ལམ་སྟོན་དེ་ཡང་ང་རང་ཚོའི་དམངས་གཙོའི་བརྒྱུད་རིམ་གྱི་ཐོག་ནས། མི་མང་གི་མང་མོས་དང་གྲོས་ཚོགས་ལྷན་ཚོགས་ཀྱི་སྤྱི་མོས་ཀྱི་ཐག་གཅོད་བྱས་པ་དེ་ཡང་དམངས་གཙོའི་བརྒྱུད་རིམ་གྱི་ཚོགས་འདུ་གཅིག་ནས་མ་ཡིན་པ། དེ་འདྲའི་གི་བརྒྱུད་རིམ་སྣ་ཚོགས་ཅིག་གི་ཐོག་ནས་ཧ་ཅང་ཚད་མཐོན་པོ་གི་གཏན་འབེབས་ཞུས་པའི་ད་ལྟའི་ཆ་ལ་དབུ་མའི་ལམ་དེ་ ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ལུགས་ཀྱི་ཐོག་ནས་གཏན་འབེབས་བྱེད་རྒྱུ་གི་སྲིད་ཇུས་ཅིག་ཆགས་དགོས་རེད། བྱས་ཙང་འདི་འདྲའི་གི་གཏན་འབེབས་བྱེད་རྒྱུ་གི་སྲིད་ཇུས་ཅིག་ལ་གྲོས་ཚོགས་ར་བའི་ནང་ནས་འཐུས་མི་གཅིག་གིས་དེ་ལ་ཡིད་ཆེས་དང་ལྟ་བ་མེད་ཡག་གི་དེ་འདྲའི་གི་སྐད་ཆ་བཤད་དེ་རང་བཞིན་གྱི་དམངས་གཙོ་དང་མི་མང་གི་མངོན་འདོད་དང་། རླབས་ཆེན་གྱི་དེ་འདྲའི་གི་སྲིད་ཇུས་ཅིག་ལ་དེ་འདྲའི་གི་སྐད་ཆ་བཤད་གི་ང་ཚོའི་གྲོས་ཚོགས་ཀྱི་རྐུབ་བཀྱག་གི་ཐོག་ནས་དེ་འདྲའི་གི་རང་བཞིན་གྱི་ཐོབ་ཐང་དང་གནས་བབ་དེ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་དེ་གཅིག་ཞུ་འདོད་བྱུང་སོང་རེད་བ། དེ་ནང་བཞིན་གྱི་དབུ་མའི་ལམ་ལ་དྲང་དོན་དང་ངེས་དོན་ཟེར་ནས་རིམ་པ་མང་པོ་ཅིག་འབྱེད་བསྡད་ཡ་དེ་ད་ང་རང་ཚོ་བཤད་ཡ་བརྗོད་རེད་བ། བཤད་རྒྱུ་ཕོངས་པ་ལ་བརྗོད་རེད་བ། སྐད་ཆ་བཤད་དེ་རྫོགས་ན་ག་རེ་ཡིན་ན་བཤད་བསྡད་ཡ་ཅིག་ཡང་ན་གང་དྲན་དྲན་ལན་གྱི་རོ་དེ་རེད། དེ་རེད་མ་གཏོགས། ང་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་གཙོ་ཡིན་པ་དང་ལྷག་པར་དུ། ང་རང་ཚོ་བོད་མི་ཚད་ལྡན་ཅིག་དང་རྣམ་དཔྱོད་ཡོད་མཁན་ཅིག་གིས་དབུ་མའི་ལམ་ཟེར་ཏེ་རྒྱལ་བ་རིན་པོ་ཆེ་བཀའ་གནང་བའི་ལམ་སྟོན་དེ་མ་གཏོགས་ཡོད་མ་རེད། ལགས་སོ་ལགས་སོ་ཐུགས་རྗེ་ཆེ། ལགས་སོ་དགེ་བཤེས་ལགས་ཐུགས་རྗེ་ཆེ། དེ་ནས་ཆད་མེད་ཀྱི་དྲི་བ་གཉིས་པ་དེ་ཆོས་གྲགས་རྒྱ་མཚོ་ལགས་ཆགས་ཀྱི་ཡོད། ད། ད་ལྟ་གི་ང་ཚོ་གྲོས་ཚོགས་ཚོགས་དུས་ཨང་10་པའི་སྟེང་ལ་བལྟས་པས་ན་ཅིག་སྤྱིར་བཏང་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་ཆགས་ཀྱི་ཡོད་ན་ཡང་ད་ཅིག་དངོས་སུ་ཅིག་ཁོ་ལས་རིམ་ཕྱག་ལས་གནང་ཕྱོགས་དང་དེ་ཚོ་ག་ནས་བལྟ་ཡོང་དུས་ཚང་མ་ལ་ཅིག་ཡང་དབུ་མའི་ལམ་གྱི་ཐོག་ལ་ཅིག་ཤར་བསྐྱོད་གནང་གི་མེད་པའི་བཟོ་འདྲ་བོ་དེ་འདྲ་ཞིག་མཐོང་ཡོང་གི་འདུག་དེ་འདྲ་ཡིན་དུས་ཁྱེད་རང་ད་ལྟ་ཅིག་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཞོན་རེད། ད་སྔ་བར་ལ་ཅིག་དབུ་མའི་ལམ་གྱི་ཐོག་ཅིག་ཕྱག་ལས་གནང་མཁན་ཞིག་ཆགས་ཀྱི་ཡོད་དུས་ཁྱེད་རང་དེའི་ཐད་ལ་དགོངས་ཚུལ་འདྲ་བོ་ག་རེ་ཡོད་ན། ཨོ་ལགས་འོང་གེ་སར་ལགས། དྲི་བ་དེ་ཨ་ནི་དཔེ་རྩ་ཆེན་པོ་མཐོང་གི་འདུག་ག་རེ་བྱས་ནས་ཞུས་པ་ཡིན་ན་ཁ་སང་གྲོས་ཚོགས་ནང་ལོགས་ནས་གླེང་སློང་དེ་དྲངས་དུས་ཆུང་བ་དང་ང་ཚོ་རྒྱུན་ལས་དེ་གའི་ཚོགས་ཀྱིས་ད་དེ་ལ་ལན་འདེབས་ཅིག་བྱེད་དགོས་ཀྱི་འདུག་དང་མི་འདུག་ང་ཚོ་ཚོགས་འདུ་སྔ་ཕྱི་ཚོགས་པ་ཡིན། ད་ཡིན་ན་ལས་ང་ཚོ་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་ཡ་དེ་ཁོ་མི་སྒེར་པ་རེ་ཟུང་ལ་ཡ་ཅིག་ད་ལྟའི་སྟེང་ག་འགྲོ་ཡ་དང་ཅིག་སེམས་གཏིང་ཅིག་ག་འགྲོ་ཡ་དེ་འདྲ་མ་རེད། མི་མང་གི་ནང་ལོགས་ལ་ཡ་ནི་ད་དབུ་མའི་ལམ་གི་གོ་རྟོགས་དེ་སྤེལ་ཐུབ་ན་སྤེལ་ཐུབ་དགོས་ཡ་གི་རྒྱུ་མཚན་དེ་ག་རེ་མཐོང་གི་འདུག་ཟེར་ན་ཐ་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ན་མི་མང་གི་འཐུས་ཚབ་ཡིན་ཟེར་མཁན་གྱི་གང་ཟག་དེ་འདྲ་གིས་ཀྱང་དབུ་མའི་ལམ་ལ་གོ་རྟོགས་ད་ག་ཟིག་མ་གཏོགས་མེད་པ་ཡིན་པ་ཡིན་ན་ད་མི་མང་དེ་ཚོ་ས་ག་བ་སླེབས་ཀྱི་རེད། ད་དངོས་གནས་དྲང་གནས་དབུ་མའི་ལམ་དང་འབྲེལ་བའི་གི་ང་ཚོས་ཅིག་ཟབ་སྦྱོང་ཅིག་དང་ངོ་སྤྲོད་དེ་འདྲའི་ད་དུང་སྔར་ལས་ལྷག་པའི་གི་ཤུགས་ཆེ་རུ་གཏོང་དགོས་ཡ་གི་ཚོར་བ་ཆེན་པོ་བྱུང་སོང་། དེ་བྱེད་དུས་ཙམ་པ། དངོས་གནས་བྱས་པ་ཡིན་ན་གྲོས་ཚོགས་ནང་ལོགས་ལ་ཁོ་ཡོང་ལུགས་ཡོང་སྟངས་ཅིག་ཡོད་རེད་བ། ཁྲིམས་དང་མཐུན་པ་བྱས་ནས། འགྲོ་སྟངས་འགྲོ་ལུགས་དང་མཐུན་པ་བྱས་ནས་དཔེ་ཆ་བཞག་ན། ཨ་ལས་སྔོན་ལ་ཁྱེད་རང་གི་གྲོས་ཆོད་ཁར་ཤོག་དང་འགྲིག་གི་མི་འདུག་ན། ད་ག་ཟེ་གྲོས་ཚོགས་ནང་ལོགས་ལ་ཡར་ལངས་ཀྱི་ཚོར་བའི་དབང་དུ་ཕྱིན་གྱི་དེ་ཡང་། རྦད་དེ་ས་ལ་མར་སྤ་ཡ་མེད་ཀྱི་གནམ་ལ་ལྡིང་ནས་བསྡད་ཀྱི་སྐད་ཆ་རྐྱང་རྐྱང་བྱས་ནས་མི་མང་སྙིང་རྗེ་ཨ་ཅང་ཅང་ཐད་གཏོང་དེ་ལ་བལྟས་བསྡད་དུས་ཙམ་པ་སེམས་ལ་ཚོར་བ་སླེབས་པ་རེད། སོ་སོ་གི་སྐུ་ཚབ་དེ་གའི་གི་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་ཨ་ནི་གཅིག་རྦད་དེ་སྟག་སེང་ཁ་གཏད་འདྲ་བོ་བྱས་ནས་དུས་ཕྱིན་ནས་ཡོང་དུས་ཙམ་པ་མི་མང་ཁག་ཡོད་མ་རེད་བ། ད་མི་མང་གི་འཐུས་ཚབ་དེ་གའི་དེ་འདྲ་གནང་བ་ཡིན་ན་དབུ་མའི་ལམ་འགྲིག་གི་མི་འདུག་ན་དབུ་མའི་ལམ་ལ་བསྐྱར་ཞིབ་བྱེད་དགོས་ཀྱི་འདུག་ན་ཁོ་འགྲོ་ལུགས་འགྲོ་སྟངས་མཐུན་པ་བྱས་ནས་དང་པོ་གྲོས་ཆོད་འཁྱེར་ཤོག་ད་དེ་ནས་མང་མོས་ཀྱི་ཐག་གཅོད་བྱེད་དགོས་ན་སྤྱི་མོས་ཀྱི་ཐག་གཅོད་བྱེད་དགོས་ན་དེ་ནས་དེ་ཡང་གྲོས་ཚོགས་ནས་ཐག་གཅོད་བྱེད་པ་གཅིག་པོ་མ་རེད། དཔེ་ཆ་བཞག་ན་མི་མང་རང་བཞིན་ལྡན་པའི་གི་དམིགས་བསལ་ཚོགས་ཆེན་འདྲ་བོ་ཚོགས་དགོས་ན། དབུ་མའི་ལམ་དེ་ག་འདྲ་ཞིག་གཏན་ལ་ཕབ་ཤག་ད་ག་ནང་བཞིན་ཁྱེད་རང་ཚོ་ལ་དགོངས་འཆར་གཞན་པ་དེ་འདྲ་དང་རྩ་དོན་རྩོད་ཡག་གི་ལངས་ཕྱོགས་གཞན་པ་དེ་འདྲ་ཡོད་པ་ཡིན་པ་ཡིན་ན་ཁྲིམས་དང་སྒྲིག་གཞི་འགྲོ་ལུགས་འགྲོ་སྟངས་གཅིག་གི་སྒང་ནས་འགྲོ་ལུགས་འགྲོ་སྟངས་གཅིག་གི་སྒང་ནས་ཡར་དེ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ད་དབུ་མའི་ལམ་ཟེར་ཡ་དེ་ཁོ་ཚོ་མགོ་མ་ཚོས་དེ་དཀའ་ངལ་དེ་བྱུང་གི་འདུག་ང་རང་ཚོ་ད་ལོ་སྲིད་སྐྱོང་འོས་མི་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་དཔེ་སྙིང་རྗེ་པོ་གསུངས་ཡོད་རེད། དབུ་མའི་ལམ་དང་འབྲེལ་བའི་གི་ད་ཅིག་དུས་རིང་དུས་ཐུང་ཨ་ནི་དུས་འབྲིང་གི་ཡ་དགོངས་འཆར་ཟེར་ནས། དངོས་གནས་དྲང་གནས་དབུ་མའི་ལམ་བོད་རྒྱ་ཞི་མོལ་མ་བྱུང་བ་ཡིན་ན་བོད་གཞིས་བྱེས་མཉམ་འཛོམས་མ་བྱུང་བ་ཡིན་ན་གྲུབ་འབྲས་མ་བྱུང་ཡ་དེ་འདྲ་ཞིག་ད་མ་རེད་བ། ང་རང་ཚོ་གི་དམངས་ཁྲོད་ནས་ག་རེ་ག་རེ་བྱེད་ཡ་འདུག་དཔེ་ཆ་བཞག་ན་རྒྱ་གར་དང་ག་རེ་ཟེར་དེ་ཐའེ་ཝན་གི་ཡ་ནི་གློག་བརྙན་འཁྲབ་མཁན་དང་གཞས་བཏང་མཁན་དེ་ཚོ་མང་པོ་ཅིག་རྩ་བའི་རྒྱ་ནག་དང་ཐའེ་ཝན་གཉིས་ཀྱི་བར་ལོགས་ལ་འགལ་རྐྱེན་མང་པོ་ཅིག་ཡོད་རེད་དེ་ཕར་གཏོང་ཚུར་ཡོང་བྱེད་ཀྱི་ཡོད་རེད་བ། དེ་ལ་བརྟེན་པའི་གི་ཕྱོགས་གཉིས་ཆ་ལོ་ནི་ཚོང་འབྲེལ་གི་སྒང་ནས་ཕྱོགས་གཉིས་ཀ་ལོ་ཡ་ཡར་རྒྱས་ལ་འགྲོ་ཡ། ད་ག་ནང་བཞིན་ང་རང་ཚོ་གི་རྡ་རམ་ས་ལ་གི་ཟློས་གར་ཚོགས་པ་ནི་ཟི་ལིང་དང་ནི་ལྷ་ས་དང་དུ་བ་ལ་བཏང་ཆོག་གི་རེད་བ། འཁྲབ་སྟོན་བྱེད་ག་ད་ག་ནང་བཞིན་བརྙན་འཕྲིན་གི་ལམ་ནས་ཚོང་འབྲེལ་གི་ལམ་ནས་བོད་ནང་ལོགས་གི་ཟློས་གར་ཚོགས་པ་དང་དེ་གའི་ཚུར་སྐད་བཏང་ནས་རྡ་རམ་ས་ལ་དང་དེ་གའི་ལ་ཡ་སྐད་བཏང་ཅིག་བོད་ཕྱི་ནང་གཉིས་ཀྱི་བོད་མི་དེ་གའི་ཡ་ནི་རྒྱ་མི་གི་གཞུང་འབྲེལ་མི་སྣ་མཉམ་དུ་སྐད་ཆ་བཤད་ཅིག་ཆབ་སྲིད་སུ་ལ་བཞག་ཅིག་དེ་མ་ཡིན་པའི་དབུ་མའི་ལམ་གི་ལམ་ཁ་ནས་ལས་ཀ་བྱེད་རྒྱུ་སྔར་ལས་ལྷག་ག་མང་པོ་དེ་ལྷག་བསྡད་ཡོད་པ་རེད། དེ་བྱེད་དུས་ཙམ་པ་དེ་གའི་ཚང་མ་ལ་ཕྱོགས་ཡོངས་མཁྱེན་པའི་ཐོག་ནས་གྲོས་ཚོགས་ནང་ལོགས་ཀྱི་ད་ལྟ་ཡོད་བཞིན་པའི་ལས་ཐོག་དེ་གའི་ཡིན་ན་འདྲ། མ་འོངས་པ་ན་ཡར་གྲོས་ཚོགས་ལ་ཕེབས་མཁན་གྱི་ཨ་ནི་འོས་མི་དེ་གའི་ཡིན་པ་ཡིན་ན་འདྲ། བསམ་བློ་རྒྱ་ཆེ་ས་ནས་ཨ་ནི་དགོངས་པ་བཞེས་ཀྱི་ཆ་ཤས་ལེན་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས་མི་མང་གི་ནང་ལོགས་ལ་ཡ་འཁྲུག་རྐྱེན་ཐེབས་ཀྱི་འདུག་ཟེར་ནས་དེ་ཞུ་ཡ་ཡིན། ཨོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་དྲི་བ་གསུམ་པ་དེ་ད་ལྟ་པ་སངས་སྟོབས་ལྡན་ལགས་ཆགས་ཀྱི་ཡོད། ད་པ་ པ་སངས་ལགས། ང་ཚོ་ད་ལྟ་འདི་རྒྱ་ནག་ཝུ་ཧན་ནས་ཁྱབ་པའི་ཏོག་དབྱིབས་ནད་རིམས་འདི་གིས་ཅིག་ད་འཛམ་གླིང་ནང་ལ་དཀའ་ངལ་མང་དག་ཞིག་འཕྲད་ཡོད་རེད། ད་མི་རྒྱུ་གཉིས་ལ་དཀའ་ངལ་མང་དག་ཞིག་འཕྲད་ཡོད་རེད། དམིགས་བསལ་གྱིས་ཅིག་འཛམ་གླིང་རྒྱལ་ཁབ་མང་འཛམ་གླིང་ནང་ལ་ཅིག་ག་ལབ་དགོས་རེད། རྒྱལ་ཁབ་མང་པོ་ཅིག་ལ་ད་ནད་ཡམས་དང་དེ་འདྲའི་སྒང་ལ་གྲ་སྒྲིག་མེད་དུས་ཙམ་པ་གློ་བུར་བ་འདྲ་བོ་དེ་འདྲའི་ཆགས་ཡོང་དུས་ཙམ་པ་ལ་ད་དཔེ་ད་མི་མང་པོ་ཅིག་ལ་ཅིག་དཀའ་ངལ་ཤུགས་ཆེན་པོ་ཞིག་ཆགས་བསྡད་པ་རེད། ད་ཁྱེད་རང་སྨན་པ་ཅིག་ཡིན་པའི་ཆ་ནས་ང་ཚོ་གསོ་རིག་གི་ཐོག་ནས་ད་ནད་ཡམས་དེ་འདྲའི་རིགས་ལ་ཡང་སྔ་ས་ནས་གྲ་སྒྲིག་བྱེད་དགོས་ཡ་དང་དེ་འདྲའི་ག་རེ་ག་རེ་གཟིགས་དགོས་ན། ལགས་སོ། ད་སྤྱིར་བཏང་གི་འདི་རྒྱ་ནག་ནས་ཨ་ནི་རྒྱ་ནག་ཝུ་ཧན་ནས་ཡོང་བའི་ད་ལྟ་གི་འདི་ནད་ཡམས་འདི་སྤྱིར་བཏང་གི་ད་ཛ་དྲག་པོ་རེད། ཨ་ནི་དེ་གློ་བུར་དུ་ཡོང་རྒྱུ་དེ་འདྲ་ཞིག་ཡིན་དུས་སྒང་ལ་ཨ་ནི་ད་བོད་ཀྱི་ཨ་ནི་གསོ་བ་རིག་པའི་ཨ་ནི་ཆེད་ལས་པ་ཡིན་ན་རེད། ཕྱི་ལུགས་ཀྱི་ཨ་ནི་གསོ་བ་རིག་པའི་ཆེད་ལས་པ་ཡིན་ན་རེད། ཨ་ནི་དེ་ལ་ཅིག་དང་པོ་ནས་གྲ་སྒྲིག་ཅིག་མེད་ཡ་དེ་སུ་ཡིན་ན་ཧ་གོ་བསྡད་པ་རེད། ཡིན་ན་ཡང་ད་དེ་སྤྱིར་བཏང་གི་ད་ང་ཚོ་གཙོ་བོ་དེ་ལ་དེ་ད་ལྟ་བར་དུ་ང་རང་གི་བསམ་ཚུལ་ཡིན་ན་རེད་བ། ད་དེ་འདི་ནད་ཡམས་ཀྱི་ནད་དེ་ད་འབྱུང་ཁུངས་དེ་དེ་ཡོང་དེ་ནད་འབུ་དེ་ད་ད་ལྟ་དངོས་གནས་རང་བྱུང་གི་ཡོང་རང་བྱུང་ནས་ཡོང་བ་ཡིན་མིན་དང་ཨ་ནི་མི་གིས་བཟོ་བྱ་རྒྱུ་ཡིན་མིན་ད་ལྟ་ང་རང་ཚོ་གི་ཨ་ནི་བོད་ཀྱི་གསོ་བ་རིག་པའི་ངོས་ནས་ཧ་གོ་གི་ཡོད་མ་རེད། ཡིན་ན་ཡང་བོད་ཀྱི་གསོ་བ་རིག་པའི་གི་ཨ་ནི་གཞུང་གི་ལུགས་ལ་ཨ་ནི་སྔོན་མ་ནས་ཨ་ནི་གསུངས་བཞག་རྒྱུ་ཡོད་རེད། ད་སྤྱིར་བཏང་གི་ད་ནད་ཡམས་དང་རིམས་ནད་དང་ད་དེ་ན་ཚ་མང་བ་ཅིག་ད་ཁོ་ཡོང་གི་ཡོད་པ་རེད། དེ་ལ་བརྟེན་པའི་ཞིག་ནས་སོ་སོ་གི་ཨ་ནི་བོད་ཀྱི་གསོ་བ་རིག་པའི་གི་ཨ་ནི་དེ་ལ་ཨ་ནི་ད་རབ་འབྲིང་ཐ་མ་ཞིག་ཁོ་རང་གི་ཨ་ནི་སྨན་བཅོས་དང་ཨ་ནི་ད་ལྟ་ཨ་ནི་ཞ་རིམས་དང་ད་ད་ལྟ་གི་དེ་ལ་ཨ་ནི་ཟས་སྤྱོད་དེ་ཚོ་འདྲ་མི་འདྲ་ཨ་ནི་བྱེད་སྟངས་དེ་འདྲ་ཡོད་རེད། དེ་དང་ཡིན་པའི་དེ་ད་ང་ཚོ་གི་ཁོ་རང་གི་ནད་དེ་ཡོང་ཁུངས་དང་ཨ་ནི་ནད་འབུ་འདྲ་བོ་དེ་ག་རེ་ཅིག་ཡོང་ས་ལ་མ་བལྟས་པའི་ཆེད་སོ་སོ་བོད་ཀྱི་ཨ་ནི་རིག་གཞུང་ལོ་སྟོང་ཕྲག་མང་པོ་ཡོད་རྒྱུ་གི་ཨ་ནི་དེ་གི་རིག་གཞུང་ལ་དང་ཨ་ནི་ཉམས་མྱོང་ཡོད་པའི་དང་ཨ་ནི་ཁོང་གཞུང་ནང་ལ་ཡོད་རྒྱུ་གི་ཨ་ནི་དེ་དང་བསྟུན་པའི་གི་ཨ་ནི་སྨན་ང་རང་ཚོ་ལ་ནི་གསོ་སྨན་འདྲ་ཡོད་རེད། ཨ་ནི་སྨན་གཅིག་པོ་ཁ་ནང་ཟ་ཡ་གཅིག་པོ་མིན་པ་བྱས། ལྷག་པར་གི་ང་རང་ཚོ་བོད་མི་རིགས་དེ་ལ་ནི་དམིགས་བསལ་གྱི་ཡོད་དེ་ག་རེ་རེད་ཟེར་ན་ནི་བོད་ཀྱི་གསོ་བ་རིག་པ་ཟེར་ཡ་དེ་ཡིན་གཅིག་སྨན་ཟེར་ཡ་གཅིག་པོ་མ་རེད། དེ་སོ་སོ་དེ་ལ་ནི་སོ་སོ་ལ་ཅིག་དད་པ། དད་པ་ཡོད་དུས་སྒང་ལ་སོ་སོ་དེང་སང་གི་ཨ་ནི་སོ་སོ་གི་ཨ་ནི་ཨིན་ཇི་ནང་ལ་མ་ལ་ནི་ཨ་ནི་སའི་ཁོ་ལོ་ཇི་ཟེར་གི་འདུག་སའི་ཁོ་ལོ་ཇི་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་རེད་འདུག་ད་སྤྱིར་བཏང་ང་མང་ཆེ་བ་ཡིན་ན་ང་ཚོ་གི་བོད་པ་དེ་ཚོ་ལ་ཁ་སང་ཉི་མ་གཞིས་ཆགས་ནང་ནས་ཨ་མ་ཅིག་གིས་སྐད་གྲགས་བཞག་འདུག་དེང་སང་ངས་ཁྱབ་བསྒྲགས་བྱེད་ཀྱི་ཡོད། འཛམ་བུ་གླིང་ལ་དེ་ཚོ་ཁྱབ་བསྒྲགས་ག་རེ་བྱེད་ཀྱི་ཡོད་ཟེར་ནས། ཨོ་དེ་ཨ་མ་དེ་ད་སྔོན་འགོག་གི་སྨན་དེ་འདྲ་ཡོད་ན་ནི་ང་ཚོ་རྒད་པོ་རྒད་མོ་ལ་དགོས་ཀྱི་མེད། ད་ཕོ་གསར་མོ་གསར་ཆུང་ཆུང་དེ་ཚོ་རྒྱག་རོགས་གྱིས་ཟེར། ང་ཚོ་རྒད་པོ་རྒད་མོ་ཡིན་ན་ད་ག་དུས་ན་འགྲོ་ཆོག་ཆོག་རེད། ག་དུས་ན་འགྲོ་གི་རེད་ཟེར། ང་ཚོ་དགོས་ཡ་དེ་ང་ཚོ་མ་རེད། དགོས་ཡ་དེ་ཚོ་ལ་ཕོ་གསར་མོ་གསར་ཆུང་ཆུང་དེ་ཚོ་ལ་ཨ་ནི་གནང་རོགས་གནང་ཟེར། ཨ་མ་དེ་སྐད་གྲགས་དེ་སྐད་ཆ་དེ་འདྲ་ཟེར། ལགས་སོ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་ལྟ་འདི་ད་ཆེད་དམིགས་ཀྱི་དྲི་བ་ཐ་མ་དེ་ད་ལྟ་སངས་རྒྱས་བཀྲ་ཤིས་ལགས་ཆགས་ཀྱི་ཡོད། ཨ་ནི་སངས་རྒྱས་བཀྲ་ཤིས་ལགས་ཡིན་ན་ད་ཁྱེད་རང་གི་ད་ལྟ་ལོ་རྒྱུས་ནང་ལ་ཁྱེད་རང་གི་ད་ནུབ་བོད་ཀྱི་རིག་གཞུང་གཞིས་ལས་ཀྱི་འབྲེལ་མཐུད་པ་གི་ཕྱག་ལས་ལོ་མང་ར་གནང་ཤག་དེ་འདྲའི་གསལ་འདུག་ད་ང་ཚོ་བོད་ཕྱི་ནང་གཉིས་ཀྱི་ཤེས་ཡོན་པ་མང་པོ་ཞིག་གིས་ཅིག་ང་ཚོ་བོད་པ་དེ་ཚོ་གི་རིག་གཞུང་ཕྱི་ལ་ཁ་ལོར་ཕྱི་ལ་སྤྲད་པ་མ་གཏོགས་ཅིག་ནང་འདྲེན་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་འགྲོ་དེ་འདྲ་ཅིག་བཤད་བསྡད་ཡོད་རེད། ཁྱེད་རང་གིས་ཅིག་ང་ཚོ་བོད་པ་གི་རིག་གཞུང་བརྗེ་ལེན་གྱི་གནས་སྟངས་དེ་ག་འདྲ་འདྲ་བོ་ཞིག་གཟིགས་ཀྱི་ཡོད་ན། ད་ད་ལྟ་ངེད་ཀྱི་ལོ་རྒྱུས་ནང་ལ་འདི་འདྲའི་འཁོད་ཡོད་པ་དེ། གནས་ཚུལ་མདོར་བསྡུས་ཙམ་ཞུས་ན་འདི་འདྲ་རེད། 2006་དུ་བར་ནས་ཨ་ནི་ང་ཚོ་ལས་གཞི་འདི་འགོ་བཙུགས་བྱས་ད་ད་ལྟ་བར་དུ་ཡུ་རོབ་ནས་སློབ་ཕྲུག་4000་ལྷག་ཙམ་ཅིག་ད་དུས་རྡ་རམ་ས་ལ་དུས་ཐད་ཀར་ཆེད་དུ་དེ་ལ་རྡ་རམ་ས་ལ་བོད་པའི་རིག་གཞུང་གཙོ་བོ་བོད་པའི་རིག་གཞུང་ལ་དོ་སྣང་རེད། དེ་ནས་བོད་པའི་ཆབ་སྲིད་ཀྱི་གནས་བབ་ལ་ཤེས་རྟོགས་བྱུང་ཞེས་ད་ཡོང་གི་ཡོད་རེད། འདུག་ཅེས་དེ་ཚང་མ་ད་ང་ཚོ་གི་རིག་གཞུང་དེ་ཕྱི་ལ་ད་ལྟ་དྲི་བ་དེ་ཕྱི་ལ་ཕར་སྤྲད་པ་མ་གཏོགས་པའི་ད་ཕྱི་ལོགས་ཀྱི་ཅིག་རིག་གཞུང་གི་ག་རེ་ལབ་དགོས་རེད། ད་དཔལ་ཡོན་འདྲ་བོ་དེ་ཚོ་ནང་ཕྱོགས་ལ་ལེན་ཐུབ་ཀྱི་ཡོད་མ་རེད་ཟེར་ཡ་དེ་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་ན་བསམ་གྱི་འདུག་ད་ང་ཚོ་དམིགས་བསལ་བཙན་བྱོལ་གཞོན་སྐྱེས་ཚོ་ཡིན་པ་ཡིན་ན་ཕྱིའི་རྒྱལ་ཁབ་འདྲ་མིན་སྣ་ཚོགས་ནང་ལ་ཨ་ནི་དེང་རབས་ཀྱི་ཤེས་ཡོན་འདི་སྦྱངས་བསྡད་ཀྱི་ཡོད་རེད། ཨ་ནི་དེའི་གོ་སྐབས་ཡང་ཡོད་རེད། ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དྲིན་གྱིས་རེད། དེ་འདྲའི་གོ་སྐབས་མང་པོ་ཅིག་ཡོད་རེད། ད་ང་ཚོ་ཕྱི་གི་དགོས་ཡ་དེ་ང་ཚོ་དེང་རབས་ཀྱི་ཤེས་ཡོན་དེ་ཆགས་བསྡད་ཀྱི་ཡོད་རེད། འདི་ང་ཚོ་གིས་ལེན་ཐུབ་ཀྱི་ཡོད་རེད། ལེན་གྱི་ཡོད་རེད། ད་ཕར་ཕྱོགས་ཀྱི་ང་ཚོ་གི་སྲོལ་རྒྱུན་གྱི་རིག་གཞུང་རེད། སྐད་ཡིག་རེད། སྤྱིར་བཏང་གི་བསམ་བློ་གི་འདུ་ཤེས་འཁྱེར་སྟངས་རེད། འོ་འདི་ཚོ་གལ་ཆེན་པོ་ཡིན་པ་དང་འདི་ང་ཚོ་ལ་གལ་ཆེན་པོ་ཡིན་ན་འདི་མི་རིགས་གཞན་པ་ལ་ཡང་ཕན་ཐོགས་ཡ་གི་ ཀུན་སློང་འདི་ང་ཚོ་ལ་དགོས་པ་རེད། འདི་གཙོ་བོ་གོང་ས་མཆོག་གི་དགོངས་གཞི་གཅིག་རེད། བོད་ཀྱི་ད་ཆོས་རེད། རིག་གཞུང་། གོམས་གཤིས་ཀྱིས་ཨ་ནི་འཛམ་བུ་གླིང་གི་མི་མང་ལ་བདེ་སྐྱིད་བསྐྲུན་ཡག་གི་ཆེད་དུ་ཕན་ཅིག་ཐོགས་ཀྱི་འདུག་འདིའི་གཞི་བཟུང་གི་གོང་ས་མཆོག་གིས་ད་ཕྱག་ལས་ད་ལྟ་བར་དུ་སྐུ་ལས་བསྐྱོན་བསྡད་ཀྱི་ཡོད་རེད། འོ་འདི་དེ་ང་ཚོ་ཕར་སྤྲད་པ་དེ་ང་ཚོ་གིས་ཕར་ཞེ་པོ་ཅིག་སྤྲད་ཀྱི་ཡོད་བསམ་བྱས་ཅིག་ག་རེ་ཟེར་དགོས་རེད། སེར་སྣ་བྱེད་དགོས་ཡ་ད་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ག་ཚད་ཀྱིས་ང་ཚོ་གི་བོད་པའི་རིག་གཞུང་དང་གོམས་གཤིས་བཟང་པོ་དེ་འཛམ་གླིང་མི་མང་གི་ནང་ལ་ག་རེ་ཟེར་དགོས་རེད། སྤེལ་ཐུབ་པ་ཡིན་ན་ཨ་ནི་རང་བཞིན་གྱིས་ང་ཚོ་ལ་ཚུར་དགོས་ཡ་དེ་རིན་ཐང་ཅིག་བརྩི་ཡ་ཅིག་ཡོད་རེད་བ། འཛམ་གླིང་མི་མང་གི་རྒྱབ་སྐྱོར་ཐོབ་ཡ་དང་རིན་ཐང་ཅིག་བརྩི་ཡ་དེ་ང་ཚོ་ལ་དགོས་ཡ་དེ་ཐོབ་ཡོང་གི་རེད་ཞུ་ཡ་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས་སོ། དུས་ཚོད་འདི་དག་སོང་། ད་ད་ལྟ་ང་ཚོ་གི་ལས་རིམ་འདི་དེ་ཡིན། ད་ལྟ་ཡང་ཐུན་མོང་མ་ཡིན་པའི་དྲི་བ་དེ། ད་ཐེངས་ཀྱི་ཐུན་མོང་མ་ཡིན་པའི་དྲི་བ་དེ་སྐར་མ་30་གི་མགོ་ནས་མར་སླེབས་ཡིན། ད་ད་ལྟ་ཡང་འོག་ནས་ཡར་ཡོང་ཡ་ཡིན། ཨ་ནི་ང་ཚོ་ད་ལྟ་དྲི་བ་དང་པོ་དེ་ཨ་ནི་སངས་རྒྱས་བཀྲ་ཤིས་ལགས་ཆགས་ཡོད་དོ། ལགས་སོ། ད་དྲི་བ་དེ་འདི་རེད་ཤག་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ད་ཅིག་བོད་ཀྱི་གསར་ཁང་དེ་ཚོ་མང་གཙོའི་ཀ་བ་བཞི་པ་ཡིན་ཟེར་ནས་ད་འདུག་སེ་ཅིག་ལབ་བསྡད་ཡོད་རེད། ཨ་ནི་དེ་མ་ཚད་ཅིག་གསར་འགོད་རང་དབང་ཡིན་ན་ཆ་ཚང་ཡོད་ཟེར་གོ་རེད་རོ། དེ་ཡིན་དུས་ཅིག་ཁྱེད་རང་གིས་དེ་གནས་སྟངས་དེ་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་དངོས་ཡོད་གནས་ཚུལ་འདྲ་བོ་ཞིག་མཐོང་གི་ཡོད་ན། ལགས་རེད། ད་སྤྱིར་བཏང་གི་གསར་འགོད་བརྒྱུད་ལམ་དེ་མང་གཙོ་ཀ་བ་བཞི་པ་ཡིན་ཟེར་ཡ་དེ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་གཅིག་པུ་མ་རེད། དེ་འཛམ་གླིང་སྤྱིར་བཏང་གི་སྤྱི་ཚོགས་ཀྱི་གཟིགས་སྟངས་དེ་དེ་འདྲས་གསུང་གི་ཡོད་རེད། ད་ཀ་བ་བཞི་པ་ཅིག་བརྩི་གི་ཡོད་རེད། བྱས་ཙང་གལ་ཆེན་པོ་ཞེ་པོ་རེད་དེ། ད་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་གསར་འགོད་རང་དབང་ཆ་ཚང་ཅིག་འདུག་མི་འདུག་ཟེར་ཡ་དེ། ད་ཕལ་ཆེར་གསར་འགོད་གནང་མཁན་གྱི་ག་རེ་ཟེར་དགོས་རེད། ད་འདི་གི་ལས་ཀ་བྱེད་མཁན་གྱི་གསར་འགོད་ཀྱི་ལས་རིགས་ཉར་མཁན་གྱི་འདི་འདྲས་ཀྱི་མི་གི་བསམ་བློ་འཁྱེར་སྟངས་རེད། སློབ་སྦྱོང་གི་ཆུ་ཚད་རེད། ཨ་ནི་གསར་འགོད་གནང་སྟངས་དང་ཨ་ནི་ཅིག་ཏིག་ག་རེ་ཟེར་དགོས་རེད། ཅིག་སོ་སོ་གི་ད་ཏིག་དེ་ལ་འདི་ཡ་དགོས་ཀྱི་ཡོད་རེད། གདེང་ཚོད་དང་སྤོབས་པ་དང་ཨ་ནི་ཞེད་སྣང་མེད་ཡ་ཅིག་དགོས་ཀྱི་ཡོད་རེད། ད་བོད་པའི་སྤྱི་ཚོགས་ནང་ལ་གསར་འགོད་རང་དབང་མེད་པ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་སྒྲིག་འཛུགས་ཅིག་ཡིན་ཙང་དེ་ལ་ཁྲིམས་དང་ག་རེ་ཟེར་དགོས་རེད། ཅིག་རྒྱལ་ཁབ་གཞན་པ་རང་བཙན་ཡོད་རྒྱུ་ཅིག་ཡིན་པ་ཡིན་ན་ཡང་ཁྲིམས་དང་དེ་འདྲས་ཀྱི་གཞུང་གི་གནོན་ཤུགས་ཀྱིས་ཅིག་རང་དབང་མེད་པ་བཟོ་ཡ་དང་དེ་འདྲས་ཅིག་ཡོད་རེད། ཡིན་ནའི་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་དེ་འདྲས་ཡོད་མ་རེད། རང་དབང་དེ་ད་ཆ་ཚང་ཅིག་ཡོད་རེད། དེའི་རྗེས་དེ་དེ་ཚང་མ་ནི་ཡ་དེ་ལ་ངས་གསར་འགོད་རང་དབང་མེད་པ་དང་དེ་འདྲས་རྩ་བ་ཉིད་ནས་ག་རེ་ཟེར་མཐོང་གི་མི་འདུག་ད་ཡིན་པ་ཡིན་ནའི་ད་ང་ཚོ་བོད་པའི་སྤྱི་ཚོགས་འདི་ཡང་ཏིག་མཐུན་རྐྱེན་ཞན་པོ་རེད། རང་བཙན་ཡོད་རྒྱུ་རྒྱལ་ཁབ་དང་བསྡུར་ན་མཐུན་རྐྱེན་ཞན་པོ་རེད། དེའི་རྗེས་དེ་ཚང་མ་ད་གསར་འགོད་ཀྱི་ལས་གཞི་ཅིག་འགོ་བརྩམ་དགོས་ན་ཡང་ཅིག་དེ་ལ་གཞན་དབང་སྟབས་བསྟུན་གྱིས་འགྲོ་དགོས་ཡ་མང་པོ་ཅིག་གི་རྐྱེན་གྱིས་ཨ་ནི་ཅིག་གསར་འགོད་ཀྱི་ག་རེ་ཟེར་དགོས་རེད། རང་དབང་ཆ་ཚང་བེད་སྤྱོད་བཏང་མ་ཐུབ་པ་གི་དཀའ་ངལ་ཅིག་ཡོང་གི་ཡོད་རེད། འདི་གནས་ཚུལ་དངོས་ཡོད་གནས་ཚུལ་རེད་དེ། ཡིན་ནའི་ད་འདི་ཡང་ཧ་གོ་དགོས་ཡ་ཅིག་ལ་འདི་ཅིག་སྒྲིག་འཛུགས་དང་ཅིག་བོད་མིའི་དབུ་ཁྲིད་འདི་ཚོ་གིས་ཅིག་མར་ནེམ་བྱ་ཡ་ཅིག་རྩ་བ་ཉིད་ནས་ངས་མཐོང་གི་མི་འདུག་ད་འདི་མཐུན་རྐྱེན་གྱི་འདང་མ་འདང་གི་ཆགས་ཀྱི་ཡོད་རེད། ད་འདི་འདྲའི་དཀའ་ངལ་ང་ཚོ་སྤྱི་ཚོགས་གསར་བ་ཟེར་དགོས་རེད། ཅིག་སྒྲིག་འཛུགས་གསར་བ་གསར་འགོད་བརྒྱུད་ལམ་དེ་ང་ཚོ་གསར་བ་ཅིག་འཚར་ལོངས་རེ་བྱུང་ནས་འགྲོ་བསྡད་དུས་ཚང་མ་ཁོ་གོང་འཕེལ་ལ་འགྲོ་བཞིན་པའི་སྐབས་སུ་བར་གྱི་བར་ཆད་དེ་འདྲ་ཡོང་བསྡད་ཀྱི་རེད། ཡིན་ནའི་ད་ལྟ་ཡག་ཐག་ཆོད་འགྲོ་གི་འདུག་ཞུ་ཡ་ཡིན། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ང་ཚོའི་ཐུན་མོང་གི་དྲི་བ་གཉིས་པ་དེ་ལན་སྐྱོན་མཁན་དེ་ཨ་ནི་པ་སངས་སྟོབས་ལྡན་ལགས་ཆགས་ཀྱི་ཡོད། ལགས་སོ། པ་སངས་ལགས། ད་ལྟ་འདི་རེད་ཤག་པ་སངས་ལགས་དྲི་བ་འདི་ད་འདི་ལོ་ན་ནིང་ཟེར་བ་ར། ན་ནིང་ཨ་ནི་ཅིག་བོད་དོན་དང་འབྲེལ་བའི་ཨ་ནི་རྒྱལ་སྤྱིའི་གནས་ཚུལ་གནད་འགག་ཅིག་ག་རེ་མཐོང་སོང་། ཨ་ནི་དེ་ང་ཚོས་གནད་འགག་ཅིག་དེ་ག་འདྲ་ཞིག་ངོས་འཛིན་བྱེད་དགོས་རེད། ན་ནིང་ལོ་ལ། ད་ན་ནིང་ལོ་ད་སྤྱིར་བཏང་གི་ད་འདི་གཙོ་བོ་དེ་ན་ནིང་ལོ་2020་ཐམ་པ་ལ་རོ། ད་2020་ཐམ་པ་ལ་སྤྱིར་བཏང་གི་ད་ཝུ་ཧན་ནས་ཡར་ཡོང་བའི་ཨ་ནི་ནད་རིམས་དེ། ད་དེ་སྤྱིར་བཏང་གི་ད་རྒྱ་ནག་ནས་ཁོ་རང་གི་ད་ཅི་ངས་ལབ་ཡ་ནང་བཞིན་རེད། ད་ཁོ་རང་བྱུང་ཡོང་བ་རེད། མིའི་བཟོ་བཅོས་ཡིན་ན་རེད། ད་དེ་སྤྱིར་བཏང་གི་ང་ཚོ་བོད་པ་ལ་ཆ་བཞག་ནས་ད་སྡུག་ཅག་ད་རེད། ངན་པ་དེ་རེད། འཛམ་བུ་གླིང་ལ་ད་དཀའ་ངལ་འཕྲད་བསྡད་ཡོད་རེད། ཡིན་ན་ང་རང་ཚོ་བོད་པ་ལ་མཚོན་པ་ཡིན་ན་དེ་ཏོག་ཙམ་ཅིག་མ་འགྲིག་ས་ནས་ཏོག་ཙམ་ཅིག་འགྲིག་པ་འདྲ་བོ་ཅིག་ཆགས་བསྡད་འདུག་བསམ་མེད་ཀྱི་འདུག་ག་རེ་ཟེར་ནས་ད་དེ་མང་ཆེ་འཛམ་བུ་གླིང་ཕྱི་ལོགས་ལ་མང་ཆེ་བ་ཅིག་གིས་ད་རྒྱ་ནག་ལ་ནི་ཁོང་ཚོ་ད་སྤྱིར་བཏང་གི་ནད་ཡམས་དེ་ཡོང་སྟངས་དང་ད་ཁོང་ཚོ་གི་ངོ་མ་གི་ནི་ཨིན་ཇི་ཐོག་ནས་ཊེ་རན་སི་པེ་རེན་སི་ལབ་དེ་མེད་པ་བྱས། སྤྱིར་བཏང་གི་ཕྱི་ལོགས་ལ་ད་དང་པོ་ཁོང་ཚོ་ནད་ཡམས་དེ་འོང་དུས་སྐབས་ལ་ཕྱི་ལོགས་ལ་མ་བསྒྲགས་བྱས། རྗེས་ནས་ཁོང་ཚོ་ད་ལག་མ་འཁྱེར་བྱས་རྗེས་ལ་ཨ་ནི་ཕྱི་ལོགས་ལ་ད་མ་འགྲོ་རང་འགྲོ་ཆགས་དུས་སྐབས་ལ་ཨ་ནི་ཕྱི་ལོགས་ཀྱི་ཨ་ནི་ཤེས་དུས་སྒང་ལ་ཨ་ནི་ད་དེ་ཕྱི་ལོགས་མ་བསྒྲགས་རང་བསྒྲགས་བྱེད་དུས་སྐབས་ལ་ཨ་ནི་ད་མང་ཆེ་བ་ཕྱི་ལོགས་ནས་ཨ་ནི་དོགས་པ་ཆེན་པོ་ཅིག་ཟ། དོགས་པ་ཆེན་པོ་ཟ་དགོས་ཡ་དེ་ག་རེ་ཟེར་ནས་ཁོང་ཚོ་ལ་ནད་ཡམས་འདི་དངོས་གནས་དྲང་རང་བྱུང་ནད་ཡམས་མིན་པས་ཁོང་ཚོ་མང་ཆེ་བ་ཕལ་ཆེར་ངོས་འཛིན་ཤེས་ཀྱི་ཡོད་ས་རེད། ཡིན་ནའི་ཕྱི་ལོགས་བསྒྲགས་ཀྱི་ཡོད་ས་མ་རེད། ད་ཁོ་ལ་དེ་ཕྱི་ལོགས་བསྒྲགས་དགོས་ལ་ཁོ་ལ་ཨ་ནི་ཁོང་ཚོ་གི་ཨིན་ཇི་ཐོག་ནས་མ་ལོག་ནས་ག་རེ་ཟེར་ང་ཚོ་ནི་ཨེ་བི་ཌེན་སི་དགོས་ཀྱི་རེད་བ། འོ་དེ་འདྲའི་དགོས་དུས་སྒང་ལ་ཨ་ནི་ད་ཕལ་ཆེར་བསྒྲགས་ཀྱི་ཡོད་ས་མ་རེད། ད་དེའི་གི་ལ་ང་ཚོ་ལ་ཨ་ནི་རྐྱེན་ངན་པ་དེ་ང་ཚོ་ཏོག་ཙམ་དཀྲོག་འདྲ་བོ་ཅིག་ཤར་ཡོད་ས་རེད་བསམ་གྱི་ཡོད། ག་རེ་ཟེར་ནས་ད་རྒྱ་གི་ཨ་ནི་ད་རྒྱ་གུང་ཁྲན་ཏང་ཟེར་དགོས་རེད་བ། ད་ག་དུས་ནས་ཅིག་སྤྱིར་བཏང་གི་འཛམ་བུ་གླིང་ལ་ཁོ་དྲང་བདེན་ཅིག་བཤད་ཀྱི་ཡོད་མ་རེད། ད་ག་རེ་ཐོག་ནས་དྲང་བདེན་བཤད་ཀྱི་མེད་ན་ང་ཚོ་བོད་པ་ཚོ་ག་དུས་ནས་ཨ་ནི་འཛམ་བུ་གླིང་ལ་ཨ་ནི་ང་ཚོ་གི་ཨ་ནི་གོ་རྟོགས་སྤེལ་གྱི་ཡོད་རེད། ད་མང་ཆེ་བ་ཅིག་གི་ད་ཡིད་ཆེས་ལ་མ་ཆེས་ལ་བྱེད་དུས་སྒང་ལ་ཨ་ནི་ད་ལྟ་གི་ང་ཚོ་གི་དེ་གོ་རྟོགས་དེ་ལ་ཨ་ནི་འཛམ་བུ་གླིང་གི་ད་ང་ཚོ་གི་སྐད་ཆ་དེ་ལ་ཡིད་ཆེས་པ་གི་ཨ་ནི་ཚད་མཐོན་པོ་ཅིག་ལ་སོང་ཡོད་རེད། ད་དེ་དང་བསྟུན་པའི་ཆ་ནས་ཨ་ནི་ད་ལོ་གི་ཨ་ནི་ད་ལ་གི་ད་ལྟ་གི་ག་རེ་ཟེར་ན་ཨ་རི་རེད། ཨ་ནི་གྲོས་ཚོགས་ནང་ནས་ཨ་ནི་ཊི་བེཊ་དེ་ང་ཚོ་ག་རེ་ཟེར་དེ་ཊི་བེཊ་སཔོ་ཊི་ཨ་ནི་དེ་པོ་ལི་སི་ཨེཀ་ཊི་ལབ་དེ་ཚོ་ལ་ཁོང་ཚོ་གི་ད་ང་ཚོ་ས་ཡིག་རྒྱག་མ་རྒྱག་དེ་སྒང་ལ་ཨ་ནི་ཁོང་ཚོ་གི་དེ་མ་རྒྱག་རང་རྒྱག་དེ་ཅིག་ང་ཚོ་ལ་ཅིག་ཨ་མི་རི་ཀ་གི་ང་ཚོ་ལ་ཅིག་དམིགས་བསལ་གི་བྱས་ནས་ངས་བྱས་རེད་བསམ་གི་མི་འདུག་ད་འདི་དང་འདྲ་མི་འདྲ་གི་རྐྱེན་འདི་གི་བྱུང་ནས་རེད་བ། ད་དེ་ལོ་ངོ་གཅིག་ནང་ལ་ནི་ད་དེ་འདྲས་བྱས། དེ་གི་ལྷག་པར་གི་ད་ལྟ་གི་རྒྱ་གར་ནང་ལོགས་ལ་ད་ལྟ་ང་རང་པའི་དེ་ནང་ལ་ཨ་ནི་ཞུས་དང་ཞུ་བཞིན་པ་ཡིན། ད་ངས་དེ་ལ་སྐར་མ་དེ་ལ་ལབ་ཆོག་དེ་རྒྱ་གར་གི་ད་ལྟ་གི་དེ་འདྲ་ང་ཚོ་གི་རྒྱ་གར་གི་ད་ཨ་ནི་ད་མང་མི་མང་སྤྱི་ད་དེ་ཚོ་གི་ད་ཚོགས་པ་མང་པོ་ཅིག་ཡོད་རེད། ད་དེ་ཚོ་གི་ཆ་དང་ཕྱིན་པ་ཞིག་ནི་ད་བོད་པ་ཟེར་ཡ་དེ་བོད་པ་ཟེར་དེ་ངོ་ཤེས་དགོས་དེ་ཟེར། བོད་དང་ནི་རྒྱ་གར་དང་ནི་བོད་པ་བར་ལ་ས་མཚམས་ཡོད་རེད་མ་གཏོགས། རྒྱ་ནག་དང་རྒྱ་གར་དང་རྒྱ་ནག་བར་ས་མཚམས་ཡོད་མ་རེད་ཟེར་ནས་ད་ལྟ་གི་དེ་འདྲ་ལས་འགུལ་ཅིག་སྤེལ་འགྲོ་གི་རེད། དེ་ཚོ་ཡིན་ན་ང་ཚོ་གི་ཨ་ནི་འདས་པའི་ལོ་གཅིག་ནང་གི་ང་ཚོ་གི་ཨ་ནི་ང་ཚོ་བོད་པ་ལ་ཨ་ནི་ང་ཚོ་གྲུབ་འབྲས་ཆེན་པོ་ཅིག་རེད་ང་རང་གིས་མཐོང་གི་འདུག་ལགས་སོ་ལགས་སོ། ཐུགས་རྗེ་ཆེ། དེ་ནས་ལན་རྒྱག་མཁན་གསུམ་པ་དེ་ད་ལྟ་ཆོས་གྲགས་རྒྱ་མཚོ་ལགས་ཆགས་ཀྱི་ཡོད། ད་ང་ཚོའི་བཙན་བྱོལ་ནང་ལ་ཅིག་འཐབ་རྩོད་ཀྱི་ལྟ་བ་ལངས་ཕྱོགས་མི་འདྲ་བ་མང་པོ་ཅིག་ཡོང་བསྡད་ཡོད་རེད། དེ་ང་ཁྱོད་རང་གིས་དེ་ག་རེ་ང་ཚོ་བོད་མི་ཆིག་སྒྲིལ་དང་ཨ་ནི་ཅིག་བདེན་མཐའ་གསལ་གྱི་འགག་རྐྱེན་ཞིག་ཏུ་ངོས་འཛིན་གནང་གི་ཡོད་དམ། ཡང་ན་མཐུན་རྐྱེན་ཞིག་ཏུ་ངོས་འཛིན་གནང་གི་ཡོད། ལགས་སོ། ད་དེ་ཡིན་ན་ཡང་དྲི་བ་དེ་ནམ་རྒྱུན་སོ་སོ་ལ་ད་ཐད་ཀར་དོ་སྣང་བྱེད་ས་དང་འབྲེལ་བ་ཡོད་བསྡད་ས་འདྲ་བོ་ཅིག་ཆགས་ཀྱི་འདུག་ད་ད་ལྟའི་ཆ་ལ་ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ་འགལ་རྐྱེན་མང་པོ་ཅིག་སླེབས་བསྡད་ཡ་དེ། ཨ་ནི་ངས་ད་གིན་གོང་དུ་ཞུས་པ་ནང་བཞིན་སྤྱི་ཚོགས་ག་བ་ཡིན་པ་ཡིན་ན་ལས། ཁོ་ཅིག་མང་ཉུང་དང་ཆེ་ཆུང་ལ་མ་ལྟོས་པའི་འགལ་རྐྱེན་ཅིག་ཡོང་གི་རེད་དེ། རྐྱེན་དེ་ཨ་ནི་ཕར་སྐྱོན་གྱི་ཕྱོགས་ལ་ཡ་ཨ་ནི་བསྒྱུར་ཡ་ཡིན་པས་དགེ་བའི་ཕྱོགས་ལ་བསྒྱུར་ཡ་ཡིན་ཟེར་ཡ་དེ་རེད། ད་ང་རང་ཚོ་གི་ནི་འགལ་རྐྱེན་བྱུང་རྩ་དེ་ལ་བརྟེན་བྱས་ཆེ་ས་ནས་བོད་ཀྱི་རྩ་དོན་ལ་ཡ་ཤུགས་རྐྱེན་ཐེབས་ཀྱི་བཅུག་དང་མ་བཅུག་ཆིག་སྒྲིལ་ལ་གནོད་སྐྱོན་ཐེབས་ཀྱི་བཅུག་དང་མ་བཅུག་དེ་རྩ་བའི་ང་རང་ཚོའི་ལག་ལ་ཡོད་རེད་བསམ་གྱི་འདུག་ད་དེ་བྱས་ཏེ་ང་ཚོ་ཁ་སང་དེ་རིང་དངོས་གནས་བྱས་ན། As a society, it should be diversity. ད་ང་ཚོ་སྤྱི་ཚོགས་ཅིག་ཡིན་པ་ཡིན་ན། ཁོ་འཐབ་རྩོད་ཅིག་ཡིན་པ་ཡིན་ན་འདྲ། ཁོ་རིག་གཞུང་ཅིག་ཡིན་པ་ཡིན་ན་འདྲ། ཁོ་ཆོས་ལུགས་ཅིག་ཡིན་པ་ཡིན་ན་འདྲ། ཨ་ནི་ཐ་ན་དཔེ་མཚོན་ཅིག་ཞུས་པ་ཡིན་པ་ཡིན་ན། མེ་ཏོག་ལྡུམ་ར་འདྲ་བོ་ཅིག་ཡིན་པ་ཡིན་ན། མེ་ཏོག་ཚང་མ་ལོ་མེ་ཏོག་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན། གཅིག་ལྟ་ཉིན་གཅིག་གི་ལྟ་ན་ཡང་སྙིང་རྗེ་མོ་མཐོང་གི་མ་རེད། མེ་ཏོག་སྣ་བརྒྱ་ཕྱེ་བ་ཡིན་པ་ཡིན་ན། ལྡུམ་ར་གཅིག་གི་ནང་ལོགས་ལ་ཨ་ནི་ཅིག་ང་ཚོ་ཀྱང་ལྟ་ཉིན་གཅིག་གི་བལྟས་པ་ཡིན་ན་ལས་བལྟས་པ་ཙམ་གྱིས་ཡིད་དབང་འཕྲོག་པ་དང་། ཁོ་རང་ཁོ་རང་གི་དཔེ་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་རེད་བ། དེ་བྱས་དུས་ད་ང་རང་ཚོ་གི་ད་ལྟ་སྤྱི་ཚོགས་ནང་ལོགས་ལ་རྩ་བའི་དམངས་གཙོ་གི་གོ་རྟོགས་ཞན་པའི་མི་མང་དེ་གས་ལ། ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ད་ཅིག་ཕན་ཚུན་གྱི་རྐང་པ་འཐེན་རེས་བྱེད་ཡ་དང་། ཕྱོགས་གཏོགས་ཆབ་སྲིད་ཀྱི་ཚོགས་པ་མེད་པ་གང་ཞིག་ལ་ཡང་ཅིག་དཔེ་དེ་ཆབ་སྲིད་ཀྱི་ལངས་ཕྱོགས་རེ་ཟུང་གི་དབང་གིས་ཨ་ནི་དཔེ་དེ་སྟག་ཚང་ཁ་སྤྲོད་འདྲ་བོ་བྱས་ནས། ད་དེ་འདྲའི་གི་རྣམ་འགྱུར་འདྲ་བོ་ཅིག་ད་གྲོས་ཚོགས་ནང་ལོགས་ཡིན་ན་འདྲ། ཕྱི་ལོགས་ཡིན་ན་འདྲ། མཛད་གཙོ་རྣམ་པ་ཡིན་ན་འདྲ། མི་ཆེན་གྱི་ནང་ལོགས་ན་ཡིན་ན་འདྲ། ང་ཚོ་མི་མང་དཀྱུས་མ་ནང་ལོགས་ན་ཡིན་ན་འདྲ། དེ་འདྲ་བྱུང་བསྡད་ཡོད་རེད། ད་དེ་བྱེད་དུས་ཙམ་པ་ངས་ཞུ་ཡ་དེ། ང་རང་ཚོ་ག་བ་ཡིན་པ་ཡིན་ན། བོད་མི་རིགས་ཟེར་ཡ་དེ་གི་དཀའ་ངལ་དེ་སེལ་དགོས་པ་ཡིན་ན། གཞིས་བྱེས་མཉམ་འཛོམས་དེ་བྱུང་དགོས་ཡོད་པ་ཡིན་ན། ང་རང་ཚོ་གི་ཚང་མ་ལོག་གི་དཔེ་དེ་ཨིན་ཇིའི་ནང་ལོགས་ལ་ཌི་སི་མི་ལ་རི་ཊི་ཟེར་གི་འདུག་བ། ཁོ་ལ་ཁ་སྤུ་འདུག་ང་ལ་ཁ་སྤུ་མི་འདུག་ཟེར་ཡ་ཅིག་ཁོ་གི་མིག་ཤེལ་གྱོན་མི་འདུག་ངས་མིག་ཤེལ་གྱོན་ད་ཟེར་ཡ་གི་དེ་འདྲ་གི་ཕྱོགས་མ་མཚུངས་པའི་ཆ་དེ་ལ་མ་ལྟ། ཨ་ལས་ང་ཚོ་ཚང་མ་ལོ་བོད་པ་གཅིག་པ་ཡིན་པ་གི། དེ་ནི་ང་ཚོ་ཚང་མ་ལོ་སྤྱི་འཐུས་ད་ལྟ་ད་འོས་མི་དེ་ག་ཡིན་པ་ཡིན་ན། ང་ཚོ་ཚང་མ་ལོ་ཡར་གྲོས་ཚོགས་ར་བར་སྡིངས་ཆ་གཅིག་གི་སྒང་ལ་ཡར་ཞུགས་གི་ཡོད་བ། ནི་མི་མང་དེ་ག་ཡིན་པ་ཡིན་ན་ཡང་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་ཚང་མ་ལོ་མཐུན་པ། རྒྱ་བཙལ་དགོས་ན་ཡང་ལས་སླ་བོ་ཡིན་པ། མ་མཐུན་པ་གཅིག་ཟེར་དགོས་ན་དཀའ་ལས་ཁག་པོ་ཡིན་པ་གི་ད་དེ་སེམས་ན་ཉར་ནས་ད་ང་རང་ཚོ་གི་སྤྱི། ལགས་སོ་ལགས་སོ། ལགས་སོ། ང་ལ་ཡ་ནི་མཇུག་སྡོམ་རྒྱག་ཡ་གི་སྐར་མ་གཅིག་སྤྲད་རོགས་གྱིས། སྐར་མ་ཕྱེད་ཀ་ཅིག་དེ་གིན་ཆུ་ཅིག་དེ་བྱེད་དུས་ཙམ་པ་ཨ་ནི་ད་ལྟ་ང་ཚོ་མང་མོས་གི་ལམ་ནས་བོད་གཞིས་བྱེས་མཉམ་འཛོམས་བྱུང་ཡ་གི་ཕུགས་རྒྱང་རིང་པོ་གི་དམིགས་ཡུལ་དེ་ཕྱི་ལ་སོང་ནས་ཆབ་སྲིད་ཀྱི་ལངས་ཕྱོགས་ཅིག་ང་ཚོ་གཏན་ལ་ཕབ་བཞག་པ་དེ་ལ་ཡ་གང་ཐུབ་ཀྱི་ཨ་ནི་ཅིག་མི་མང་འདྲ་བོ་ཡིན་ན་དེ་ལ་ཡང་ཅིག་ཁོ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཨ་ཅང་ཅང་སྐྱོན་བརྗོད་དེ་གའི་གི་མི་དེ་གའི་སྐྱོན་བརྗོད་བྱེད་མཁན་དེ་གའི་ཡིན་ན་ཡང་ཁོ་ལ་ཚུལ་དང་མཐུན་པ་ཁྲིམས་དང་མཐུན་པ་ཅིག་གི་ལམ་ཁ་གི་སྒང་ནས་ཅིག་འགོ་ཁྲིད་པ་ཡིན་ན་མང་ཚོགས་ཡིན་ན་ལས་ད་ག་རང་ཨ་ནི་ཤུལ་ལ་འཇུག་གི་རེད། ཆུ་མགོ་ནས་མ་རྙོག་ན་ཨ་ནི་རྔ་མ་ནས་ཡ་ཨ་ནི་ཐང་གི་རེད་ཟེར་ཡ་གི་ཨ་ནི་དེ་གི་ད་ངས་སྡོམ་ཚིག་རྒྱག་ནས་ད་ག་མཚམས་བཞག་གི་ཡིན། ལགས་སོ། ལགས་སོ། ཐུགས་རྗེ་གནང་ཆོས་གྲགས་ལགས། ད་ནི་ད་ལྟ་ང་ཚོའི་ཐུན་མོང་མ་ཡིན་པའི་དྲི་བ་མཐའ་མ་དེ་ལན་སྐྱོན་མཁན་དེ་ད་ལྟ་དགེ་བཤེས་བློ་བཟང་ཆོས་འཕེལ་ལགས་ཆགས་ཀྱི་ཡོད། སྤྱིར་བཏང་ང་ཚོའི་སྤྱི་ཚོགས་ནང་ལ་ད་ཅིག་ང་ཚོའི་བོད་ཀྱི་བདེན་ཁ་ལ་བ་རེད། བདེན་དོན་འདི་གསལ་ཡ་ཆེད་དུ་ཅིག་གཞུང་མང་གཉིས་ཀྱིས་མཉམ་རུབ་བྱེད་དགོས་རེད་ཟེར་ནས་ནམ་རྒྱུན་བཤད་ཀྱི་ཡོད་རེད་བ། ཡིན་ན་ཡང་དངོས་སུ་རྩ་དོན་གྱི་ཁྲོད་ལ་ཞུགས་དུས་ཙམ་པ་ལ་ཡང་ཅིག་གཞུང་མང་གཉིས་དེ་ངོ་ལོགས་ཀ་འདྲ་བོ་ཆགས་ཡོད་པ་འདྲ་བོ་མཚམས་མཚམས་དེ་འདྲས་ཅིག་ཡོང་གི་འདུག་བ། དེ་འདྲས་ཀྱི་དཀའ་ངལ་སེལ་ཡ་ལ་ཅིག་སེལ་ཐབས་འདྲ་བོ་ག་རེ་མཐོང་གི་ཡོད་ན་རྒན་ལགས། ལགས་སོ། ད་དེ་རེད། སྤྱིར་བཏང་གི་ང་རང་ཚོའི་སྤྱི་ཚོགས་ནང་ལ་གཞུང་མང་གཉིས་མཉམ་རུབ་ཟེར་དུས། ད་ཡང་གཞུང་གི་ཆབ་སྲིད་ཡིན་ན་རེད། ག་རེ་ཡིན་ན་རེད། ལངས་ཕྱོགས་དང་སྲིད་ཇུས་ཅིག་དེ་འདྲས་ཅིག་འགྲོ་བསྡད་ཀྱི་རེད། དེ་འདྲས་ལ་མི་མང་ཡང་བརྒྱ་ཆ་100་གི་ཕྱོགས་དགོས་ཡ་གི་མཉམ་རུབ་ཟེར་དུས་དེ་འདྲའི་དམངས་གཙོ་གི་སྤྱི་ཚོགས་ཅིག་ནང་ཧ་ཅང་ཁག་པོ་རེད། དེ་འདྲ་ཡིན་ཙང་ད་རྩ་བའི་ཆ་ནས་ང་རང་ཚོ་ད་ལྟའི་ཆ་ལ་གཞུང་མང་མཉམ་འབྲེལ་དང་མཉམ་ལས་ཀྱི་འགྲོ་ཡག་གི་ལམ་ཁ་ཟེར་བ་ར་དེ་འདྲའི་གི་ཐབས་ལམ་དེ་ཧ་ཅང་གི་ཚད་མཐོན་པོ་ཅིག་དང་ཡག་པོ་ཅིག་སོ་སོ་ནས་མཐོང་བསྡད་ཀྱི་ཡོད། ད་ཡིན་པ་ཡིན་ན་ཡང་ཆབ་སྲིད་ཀྱི་དེ་རིང་སང་ཉིན་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཁྲིམས་ལུགས་དང་དམངས་གཙོ་གི་ཐོག་ནས་གཏན་འབེབས་བྱེད་རྒྱུ་བྱས། དེ་ལ་ད་རང་བཙན་འཐབ་རྩོད་ཀྱི་ཡང་མི་མང་རང་གི་ནང་ནས་ཁོ་མི་མང་རང་བཞིན་གྱི་ཡང་སྡེ་ཁག་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་པ། དེ་ཙམ་གྱིས་ང་རང་ཚོ་གཞུང་མང་གཉིས་མཉམ་དུ་སྤུངས་མ་ཐུབ་ཡ་གི་དེ་འདྲས་ཅིག་ལ་ཡང་སོ་སོ་ནས་ངོས་འཛིན་བྱེད་ཀྱི་མེད། གཙོ་བོ་དེ་གཞུང་མང་གཉིས་ཆ་གི་བསམ་བློ་དེ་གཅིག་དང་སྤུངས་ས་གཅིག་ལ་ཟེར་དུས་རྩ་བའི་མི་རིགས་དང་བོད་མི་རིགས་ཀྱི་ཕུགས་འདུན་དང་བོད་མི་རིགས་ཀྱི་མ་འོངས་པའི་མདུན་ལམ་གྱི་ཐོག་ལ་གཞུང་མང་གཉིས་ཆ་གི་བསམ་བློ་གཅིག་གི་ཐོག་ནས་འགྲོ་གི་ཡོད་ན་ཕྲན་བུའི་ཐབས་ལམ་མ་འདྲ་བ་མི་མང་ནང་གི་ཡོང་ཡ་དེ་གིས་ཧ་ཅང་གི་སྐྱོན་ཆེན་པོ་བཟོ་གི་རེད་ཟེར་ནས་སོ་སོ་ནས་དེ་བསམ་གི་མེད། ཁོ་མང་གཙོ་གི་ཁྱད་ཆོས་ཅིག་རེད། ད་ཡིན་པ་ཡིན་ན་ཡང་ལྟ་བ་དང་ལངས་ཕྱོགས་དང་སྲིད་ཇུས་མ་འདྲ་བའི་དབང་གིས་གཞུང་མང་གི་བར་ལ་འགལ་རྐྱེན་བཟོ་ཡག་གི་དེ་འདྲས་ཅིག་ཡོང་གི་ཡང་མཚམས་མཚམས་ལ་རེད་བ། དེ་ང་རང་ཚོའི་བར་ལ་ཁ་ཐུག་བཅར་ས་ས་ནི་རེད། རྒྱ་ནག་གཞུང་ཡོད་ཙང་དེ་འདྲས་ཀྱི་འདྲ་མི་འདྲ་གི་ཕྱི་ནང་གི་རྐྱེན་མང་པོ་ཅིག་ཡོང་གི་རེད། དེ་ལ་ང་རང་ཚོ་གཞུང་ཡིན་ན་རེད། མི་མང་ཡིན་ན་རེད། དེ་འདྲས་ཀྱི་འགལ་རྐྱེན་གྱི་འོག་ལ་འགྲོ་མ་དགོས་པ་བྱས་ནས་ཧ་ཅང་གི་བློ་རིག་དང་རྣམ་དཔྱོད་ལྡན་པའི་ཐོག་ནས་འཐབ་རྩོད་བྱས་ནས་ད་ལྟའི་ཆ་ལ་ད་འགྲོ་གི་ཡིན་ན་གང་ལ་གང་འཚམ་གྱི་ང་རང་ཚོ་གཞུང་མང་མཉམ་དུ་འགྲོ་ཡ་གི་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་ལ། གཙོ་བོ་དང་དམིགས་འདུན་གཅིག་པ་ལ་གོམ་པ་རྒྱག་ཐུབ་པ་ཡིན་ན། དེ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེའི་བླ་ན་མེད་པའི་དགོངས་གཞི་མང་པོ་ཅིག་ལ་ཐག་ཉེ་རུ་བཏང་ཡ་དང་ཚོགས་པ་ཡིན་ན་རེད། གཞུང་འཛིན་པ་ཡིན་ན་རེད། མི་མང་ཡིན་ན་རེད། དེ་འདྲའི་གི་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཟབ་མོ་དེ་ཚོ་ལ་ཐག་ཉེ་རུ་ཉེ་རུ་བཏང་ཡ་གི་བསམ་བློ་ཅིག་སླེབས་པ་ཡིན་ན་གང་ལྟར་ང་ཚོ་ཉི་མ་རེ་རེ་བཞིན་ཡར་རྒྱས་འགྲོ་ཡ་མ་གཏོགས་གཞན་ང་ཚོ་ལ་ཡོང་གི་མ་རེད། ཧ་ཅང་རེ་བ་ཆེན་པོ་ཡོད་རེད་ཟེར་ནས་དེ་བསམ་གྱི་འདུག། ལགས་སོ། རྒན་ལགས་ཐུགས་རྗེ་ཆེ། འདི་དྲི་བ་མཐའ་མ་དེ་ཆགས་ཀྱི་ཡོད། ད་དྲི་བ་མཐའ་མ་དེ་ད་ལྟ་ཐུན་མོང་གི་དྲི་བ་ཞིག་ཆགས་ཀྱི་ཡོད། ཐུན་མོང་གི་དྲི་བ་དེ་ད་ག་རང་སྐར་མ་30་གི་མགོ་ནས་མར་ཕྱིན་པ་སོང་ཙང་ད་ལྟ་ཡང་ད་ག་རང་འོག་ནས་ཡར་ཡོང་བ་ཡིན། ད་དྲི་བ་དེ་ལ་ལན་སྐྱོན་མཁན་དང་པོ་དེ་ད་ལྟ་སངས་རྒྱས་བཀྲ་ཤིས་ལགས་ཆགས་ཀྱི་ཡོད། དྲི་བ་དེ་འདི་ཆགས་འདུག། ད་ང་ཚོ་གི་སྤྱི་ཚོགས་འདི་ལ་ཅིག་ག་ལབ་དགོས་རེད། འཁྲུག་རྐྱེན་གཙོ་བོ་ཞིག་གྲོས་ཚོགས་ནང་ནས་ཡོང་གི་འདུག་ཟེར་ནས་ད་གྲོས་ཚོགས་འཐུས་མི་ཁ་ཤས་ཀྱིས་ར་གསུང་གི་འདུག། མི་མང་ནང་ལ་དེ་ལ་ངོས་འཛིན་གནང་མཁན་མང་པོ་འདུག་རེད་བ། ཁྱོད་རང་གིས་དེ་བདེན་པ་རེད་བསམ་གི་འདུག་གས། གལ་སྲིད་ཁྱོད་རང་སྤྱི་འཐུས་ཆགས་པ་ཡིན་ན་ཅིག་སྤྱི་ཚོགས་འཁྲུག་རྐྱེན་སེལ་ཐབས་ཅིག་ཐབས་ལམ་འདྲ་བོ་ག་རེ་གནང་གི་ཡོད་ན། ལགས་སོ། ད་ང་ཚོ་གཙོ་བོ་འདི་གི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ད་དེང་སང་ཅིག་བསམ་བློ་འཁྱེར་སྟངས་རེད། ཨ་ནི་ཕྱག་ལས་གནང་སྟངས་རེད། ཏིག་ཙམ་འགྱུར་ལྡོག་སོགས་རེད་བ། ཅིག་འགོ་བཙུགས་བྱས་འགྲོ་བསྡད་ཀྱི་ཡོད་རེད། ད་འདི་ཞེད་སྣང་ཚ་པོ་རེད་ཅིག་རེད། དེའི་ཅིག་འདི་ཨ་ནི་ད་འདི་ག་འདྲས་འདུག་ག་ལབ་ན་ཅིག་གཞི་གང་ཡང་མེད་པའི་སྒང་ནས་ཅིག་ག་རེ་ཟེར་དགོས་རེད། སོ་སོའི་དབུ་ཁྲིད་ལ་སོ་སོ་གི་ཡིད་མ་ཆེས་པ་དང་། སོ་སོའི་ག་རེ་ཟེར་དགོས་རེད། སོ་སོའི་བླ་མ་ལ་སོ་སོ་གི་དད་པ་མ་བྱས་པ། སོ་སོ་གི་ད་སོ་སོ་གི་ཕ་ནས་སོ་སོ་གི་མི་ལ་ཅིག་གདེང་འཇོག་མ་ཡོང་པ་འདི་འདྲའི་གི་ཅིག་འཁྲུག་ཆ་འདྲ་བོ་ཅིག་ད་ཅིག་འགོ་བརྩམས་ནས་ཟེར་དགོས་རེད། འདི་འདྲའི་འདྲ་བོ་ཅིག་ཡོང་བསྡད་པ་ཅིག་སོ་སོ་ཡིན་ན་འདི་འདྲའི་མཐོང་གི་འདུག། ད་འདི་རང་ཉིད་ཀྱི་ལྟ་སྟངས་འདྲ་བོ་བྱས་ན་འདི་ཞེ་པོ་གནད་འགག་དང་ཞེ་པོ་རྩ་བ་ཡོད་བསྡད་རྒྱུ་ཅིག་རྩ་བ་ཉིད་ནས་མ་རེད། འདི་སེལ་ཐུབ་ཡ་ཅིག་རེད། འདི་བྱུང་ས་གི་གཙོ་བོ་འདྲ་བོ་འབྱུང་ཁུངས་འདྲ་བོ་དེ་ད་མི་མང་མགོ་འཐོམས་བསྡད་ཀྱི་ཡོད་རེད། བྱུང་ཡ་དེ་ག་བ་ནས་བྱུང་གི་ཡོད་ན་གྲོས་ཚོགས་ནས་བྱུང་གི་ཡོད་ན་རེད། དབུ་ཁྲིད་རྣམ་པ་ཁ་ཤས་ཀྱི་ཕར་ནས་བྱུང་གི་ཡོད་ན་རེད། མར་མང་ཚོགས་དཀྱིལ་ལ་བྱུང་གི་ཡོད་ན་རེད། ཁོ་འཐོམས་བྱས། མགོ་འཐོམས་བྱས་རེད་བ། ཨ་ནི་འཁྲུལ་སྣང་རེ་ཅིག་སྐྱེས་བྱས། ཨ་ནི་གནས་ཚུལ་ཡག་པོ་ཅིག་ཧ་མ་གོ་བྱས་བྱུང་གི་ཡོད་རེད་བསམ་གི་ཡོད། འོ་འདི་བྱས་དེ་ཨ་ནི་འདི་དེ་ག་རེ་ཟེར་དགོས་རེད། ད་ང་ཚོ་གི་སྤྱི་བཏང་གི་བོད་པའི་ཅིག་སྲོལ་རྒྱུན་གྱི་བསམ་བློ་འཁྱེར་ཕྱོགས་དང་རིག་གཞུང་གི་ནང་ལ་ང་ཚོ་གཏོར་དགོས་ཡ་མང་པོ་ཅིག་ཡོད་རེད། ཡིན་ནའི་འདི་ནང་ནས་ཉར་དགོས་ཡ་དེ་ལས་མང་ཡོད་ཙང་། ང་ཚོ་གི་གཙོ་བོ་དེ་ཅིག་ཕར་ཚུར་འགོ་དབུ་ཁྲིད་ནས་ཡིན་ན་རེད། མར་མི་མང་གི་བར་ལ་ཨ་ནི་ཅིག་ཕྱི་གསལ་ནང་གསལ་ཅིག་གི་ག་རེ་ཟེར་དགོས་ཁོར་ཡུག་ཅིག་བསྐྲུན་ཐུབ་པ་ཡིན་ན། ད་ལྟ་ང་ཚོ་དཀའ་ངལ་བྱུང་བསྡད་ཡ་འདི་ཚོ་ཁོ་གཞི་རྩ་མེད་རྒྱུ་རེད། རྩ་བ་མེད་རྒྱུ་རེད། ཁོ་ཞེ་པོ་མཁྲེགས་པོ་དེ་འདྲ་སྲ་བརྟན་དེ་འདྲ་གང་ཡང་མ་རེད། འདི་བྱས་ཙང་ང་ཚོ་གི་ད་གལ་སྲིད་རང་ཉིད་ཅིག་ད་སྤྱི་འཐུས་འོས་མི་ལ་ཐོབ་པ་ཡིན། སྤྱི་འཐུས་ལ་ཐོབ་པ་ཡིན་ན་ཨོ་ཅིག་མི་མང་དང་ཨ་ནི་གཞུང་གི་བར་ལ་ཅིག་འབྲེལ་མཐུད་པ་དེ་ཡས་ཕྱི་གསལ་ནང་གསལ་གྱི་གསལ་བོ་གསལ་རྐྱང་ཅིག་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ཟེར་འོ་དེ་ཞུ་ཡ་ཡིན་ལགས། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ལྟ་འདི་ལན་སྐྱོན་མཁན་གཉིས་པ་དེ་པ་སངས་ཐུབ་བསྟན་ལགས་ཆགས་ཀྱི་ཡོད། པ་སངས་ལགས། ལགས་སོ་ལགས་སོ། གོ་སོང་གོ་སོང་། ད་སྤྱི་བཏང་གི་ད་ང་ཚོ་གི་སྤྱི་བཏང་གི་ང་ཚོ་གི་བོད་ཀྱི་ཨ་ནི་སྤྱི་བཏང་གི་མང་ཚོགས་དང་སྤྱི་ཚོགས་དང་ཨ་ནི་གཞུང་དང་བར་ལ་ཅིག་འཁྲུག་རྐྱེན་འདི་ཅིག་ཡོང་མཁན་དེ་ཅིག་སྤྱི་འཐུས་ར་བ་ནས་ཡོང་གི་ཡོད་ན་མེད་ན་དེ་མ་འོངས་པ་གི་སོ་སོ་འདྲ་བོ་ཅིག་སྤྱི་འཐུས་ཀྱི་ཨ་ནི་ད་ལྟ་གི་ཨ་ནི་འདི་ནང་ཨ་ནི་ཡོང་ཐུབ་པ་ཡིན་ན་དང་པོ་དེ་འཁྲུག་རྐྱེན་དེ་གང་ནས་ཨ་ནི་ཡོང་འདུག་མི་འདུག་མི་མང་གིས་ག་རེ་བྱེད་ཀྱི་འདུག་ཟེར་དང་པོ་ཞིབ་འཇུག་བྱེད་དགོས་པ་གལ་ཆེན་པོ་རེད། སྤྱིར་བཏང་མི་རེ་ཟུང་གིས་སྐད་ཆ་བཤད་རྒྱུ་དེ་ལ་ཅིག་ལོང་འཚུབ་ཅིག་ལ་སྐད་ཆ་ཉན་ཡ་དེ་གལ་ཆེན་པོ་མ་རེད་བསམ་གྱི་འདུག་སོ་སོ་གིས་དེ་རེད་འདུག་ཟེར་མི་བརྒྱ་ཆ་ག་ཚད་ཅིག་ལབ་གི་འདུག་ཟེར། སུ་ནི་ག་བ་ཅིག་ལབ་གི་འདུག་ཟེར། ལབ་མཁན་དེ་སུ་རེད། ལབ་དགོས་པ་དེ་རྒྱུ་མཚན་དེ་ག་རེ་རེད། གལ་སྲིད་ཨ་ནི་སྤྱི་འཐུས་ར་བ་ནང་ལ་ཨ་ནི་གྲོས་ཚོགས་ར་བ་ནང་ལ་འདི་འདྲ་ཅིག་ཡོད་པ་ཡིན་ན་ཕར་ཕྱོགས་ཀྱི་དེ་གི་ཁོ་གི་ཨ་ནི་དགག་བྱ་ལབ་ཉན་དང་ནི་དགག་བྱ་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད། དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ནས་ཨ་ནི་གསུང་གི་ཡོད་རེད། གྲོས་མོལ་གྲོས་མོལ་བྱེད་དགོས་ཡ་དེ་ང་ཚོ་གྲོས་མོལ་མགོ་ནས་འགྲོ་གི་རེད་མ་གཏོགས་ཅིག་ལག་པ་ཡར་བརྐྱངས་ནས་ང་ཚོ་གི་ཨ་ནི་ཅིག་ཁུ་ཚུར་ཁུར་ནས་ཨ་ནི་ཅིག་རྒྱག་ཏུ་དགོས་ཡ་ཡོད་མ་རེད། དེ་ཅིག་ཕར་ཕྱོགས་དེ་བཤད་མཁན་ཅིག་ལ་ཁོ་རང་བཤད་བསམ་རྒྱུ་ཅིག་ཡོད་ཀྱི་རེད། དེ་ལ་ང་ཚོ་གི་འདི་ཕྱོགས་ནས་ཨ་ནི་བསམ་བློ་ཅིག་བཏང་། ཕར་ཕྱོགས་ནས་བསམ་བློ་ཅིག་བཏང་། ཨ་ནི་དེ་གཅིག་ལ་ཅིག་བབ་ས་ཅིག་འབབ་དགོས་དགོས་ཡོད་ཀྱི་རེད་བ། ཕར་ཕྱོགས་དེ་ལ་ཁོ་སྐད་རྒྱག་དགོས་རྒྱུ་མཚན་ལ་སྐད་རྒྱག་ས་ཅིག་ཡོད་ཀྱི་རེད་བ། དོན་དག་མེད་སྐད་རྒྱག་པ་ཡིན་ན་ནི་དེ་མཐའ་གཅིག་གི་ཨ་ནི་ངོ་རྒོལ་བྱེད་ཡ་རེད། ད་དེ་ལ་ཨ་ནི་སྐད་རྒྱག་པ་དེ་ལ་ཕར་ཕྱོགས་ཀྱི་སོ་སོ་རེ་དགྲ་བོ་གི་ཨ་ནི་ད་ཕར་ཕྱོགས་གཅིག་གི་སྐྱིན་པའི་སྒོ་ནས་ལས་ཀ་བྱེད་པ་ཡིན་ན་དེ་ལ་མཐའ་གཅིག་གི་དགག་པ་རེད། ད་སོ་སོ་གི་མང་ཚོགས་དང་སོ་སོ་གི་བོད་མི་མང་བོད་ཀྱི་སྤྱི་ཚོགས་བོད་ཀྱི་མང་ཚོགས་དང་རེ་ཟུང་གི་ཁོ་རང་གི་བསམ་བློ་དེ་རིགས་མ་འདྲ་བ་ཅིག་ཡོད་ན་ནི་ཁོ་ཚོ་གི་བསམ་བློ་བཏང་ནས་ཁོ་ཚོ་ག་རེ་ཅིག་ལབ་གི་ཡོད་རེད། དེ་དོན་དག་དེ་ལ་ཨ་ནི་ཡང་གྲོས་མོལ་བཏང་ནས་བྱས་ནས་ཨ་ནི་ད་ནི་ཨ་ནི་རྐུབ་བཀྱག་སྒང་ན་ཨ་ནི་ང་ཚོ་མདུན་ཅོག་སྟེང་ལ་ཁུར་ནས་ཡོང་ནས་ཨ་ནི་གྲོས་མོལ་སྒང་ནས་ཨ་ནི་ཐབས་ལམ་དེ་སེལ་ཡ་རེད་མ་གཏོགས། ད་ཁྱོད་བྱེད་གི་འདུག་དེ་ལ་ང་ཚོ་གི་ཨ་ནི་འཁྲུག་རྐྱེན་ཐེབས་གི་འདུག་དེ་འཁྲུག་རྐྱེན་ཐེབས་ས་དེ་གྲོས་ཚོགས་ར་བ་རེད་བསམ་ནས་དེ་ལ་ཅིག་ཕར་ཕྱོགས་དེ་དེ་འདྲའི་སྐད་ཆ་བཤད་མཁན་དེ་རེད་བསམ་ནས་མཐའ་དུ་གི་དགག་པ་བརྒྱབ་ནས། དེ་སྤྱིར་བཏང་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགོངས་གཞི་ལ་ཨ་ནི་འགྲོ་གི་ཡོད་མེད་ང་རང་གིས་མཐོང་གི་མི་འདུག་སྤྱིར་བཏང་དེ་འདྲ་ཅིག་ཡོད་པ་ཡིན་ན་ནི་སྐད་ཆ་དེ་ཉན་དགོས་གལ་ཆེན་པོ་རེད། ཕར་ཕྱོགས་དེ་སྐད་ཆ་དེ་ཉན་པའི་ཁོ་རང་གི་ད་ལྟ་གི་ད་བོད་མི་མང་བོད་ཀྱི་ཨ་ནི་ད་ལྟ་གི་ཨ་ནི་བཙན་བྱོལ་གཞུང་གི་ཨ་ནི་ད་སྒྲིག་འཛུགས་དང་ཨ་ནི་དེ་གི་ཨ་ནི་ཁྲིམས་དེ་ཧ་མ་གོ་གོ་གང་ལས་ཨ་ནི་དེ་འདྲ་ཅིག་སྐད་ཆ་བཤད་པ་ཡིན་ན་ནི་དང་པོ་ཁོ་ལ་ཨ་ནི་དེ་ཁྲིམས་དང་ཨ་ནི་སྒྲིག་གཞི་དང་ཨ་ནི་ལམ་ལུགས་དེ་ཁོ་རང་དེ་མི་དེའི་རིགས་དེ་ལ་ཨ་ནི་ཁོང་ཚོ་ལ་ཨ་ནི་སློབ་སྦྱོང་སྤྲད་ཡ་སློབ་གསོ་སྤྲད་ཡ། དེའི་རྗེས་དེ་ཨ་ནི་ཁོང་ཚོ་ལ་ཨ་ནི་ལམ་ཁ་དེ་ལ་ཨ་ནི་ང་ཚོ་གི་ཨ་ནི། ལགས་སོ་པ་སངས་ལགས། ལགས་སོ། ད་ག་རང་འགྲིག་ལགས་སོ། ཞེས་བྱས། ཨ་ནི་ད་ལྟ་འདི་ལ་ཨ་ནི་ལན་སྐྱོན་མཁན་གསུམ་པ་འདི་ད་ལྟ་ཆོས་གྲོགས་ལགས་ཆགས་ཀྱི་ཡོད། ཆོས་གྲོགས་རྒྱ་མཚོ་ལགས། ལགས་སོ། ད་རྡོག་རྡོག་དེ་ད་རེད། སྤྱིར་བཏང་ང་ཚོ་མཐོང་སྣང་ལ་ཡ་ད་ང་ཚོ་ད་ལོ་གཅིག་གི་ནང་ལ་གྲོས་ཚོགས་ཐེངས་མ་གཉིས་ཚོགས་ཀྱི་ཡོད་རེད། དེ་མ་གཏོགས་མཐོང་གི་ཡོད་མ་རེད་བ། ད་དེ་ནང་ལོགས་ལ་རྦད་དེ་ད་ཟང་ངེ་ཟིང་ངེ་བྱས་ནས་རྦད་དེ་དེ་བྱས་པ་ཡིན་པ་ཡིན་ན་ཁག་ཡོད་མ་རེད། མི་མང་ལ་བསམ་ཚུལ་དེ་འདྲ་ཡོང་གི་ཡོད་རེད། ང་རང་ཡིན་ན་ཡང་ཡོད། ད་ག་ནང་བཞིན་ང་རང་གཅིག་པུ་མ་ཡིན་པ། མང་ཚོགས་གཅིག་པུ་མ་ཡིན་པ། ཐ་ན་སྤྱི་འཐུས་གྲོས་ཚོགས་ར་བ་ནང་ལོགས་ཀྱི་སྤྱི་འཐུས་རྣམ་པ་ཡིན་ན་ལས་བསམ་ཚུལ་དེ་ད་ག་རང་ཡོད་རེད། ཅིག་འགྲིག་གི་མེད་པ་དེ། ད་ཡང་ང་ཚོའི་མཐོང་ཚུལ་གཅིག་པོ་དེ་རེད་བ། རྒྱབ་ལོགས་ནས་དཔེ་ཆ་བཞག་ན་ང་ཚོ་ད་དེ་ཆ་རོགས་རྣམ་པ་གིས་མཁྱེན་གི་ཡོད་རེད། ད་སྤྱི་འཐུས་ཟེར་དུས་ང་ཚོ་མཐོང་ས་ལ་མ་གཏོགས་མ་མཐོང་ས་ལ་ཅིག་ད་རྟོག་ཞིབ་སྡེ་ཚན་ཟེར་ཡ། ད་མི་མང་དང་བཀའ་ཤག་གི་བར་ལོགས་ལ་ལྟ་རྟོག་བྱེད་ཡ་དང་བཀའ་ཤག་གི་ལས་ཀ་ག་རེ་ག་རེ་བྱེད་ཀྱི་འདུག་ཡང་ཁོ་རང་སྡེ་ཚན་ཅིག་ཡོད་རེད། ཉི་མ་360་ལ། ད་ནང་བཞིན་ཡ་ཨ་ནི་ཆབ་སྲིད་སྡེ་ཚན་གྱི་ངོས་ནས་ཡང་རྒྱ་ནག་གི་དཔོན་རིགས་དེ་གའི་གི་ཅིག་སྐད་ཆ་ག་རེ་ག་རེ་བཤད་དགོས་འདུག་རྒྱ་ནག་གི་དབུས་ཀྱི་དཔོན་རིགས་དང་ས་གནས་ཁག་གི་དཔོན་རིགས་བར་ལོགས་ཀྱི་སྐད་ཆ་བཤད་རྒྱུ་སྔ་ཕྱི་མཚུངས་ཀྱི་འདུག་དང་མཚུངས་ཀྱི་མི་འདུག་བོད་དོན་དང་འབྲེལ་བའི་གི་སྲིད་ཇུས་ག་རེ་ག་རེ་བཞག་གི་འདུག་དེ་གའི་ལ་ཡི་ལྟ་ཉན་དཀའ་ལས་རྒྱག་མཁན་ཡོད་རེད། ད་ག་ནང་བཞིན་རྒྱུན་འབྲེལ་སྡེ་ཚན་བྱས་ནས་ཡང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཅིག་ས་འཐུས་དང་ཨ་ནི་རང་བདེན་ཚོགས་ཆུང་དང་དང་བླངས་དཔྱ་དངུལ་དང་འབྲེལ་བའི་གི་གསར་བཟོ་བྱེད་ལ་སོགས་པ་དཀའ་ལས་རྒྱག་མཁན་མང་པོ་ཅིག་ཡོད་རེད་དེ། ད་ང་ཚོ་མི་མང་ཚང་མ་ལོས་ཤེས་གི་མེད་དུས་དེ་ཚོ་ར་བ་དེ་ཐད་གཏོང་ལ་ལྟ་དེ་དུས་ཙམ་པ་ད་དེའི་ནང་ལོགས་ལ་མང་པོ་ཅིག་གི་བྱེད་སྟངས་དེ་ད་ཧང་སང་ཡ་གི་ཐབས་སྐྱོ་དང་དེ་འདྲ་བྱུང་གི་འདུག་ད་ངས་ཞུ་ཡ་དེ་ག་རེ་ཟེར་ན་རྩ་བའི་ཁོང་རྣམ་པ་གི་ད་ཅིག་ཡར་ཡོང་དུས་ཙམ་པ་རྒྱབ་ལྗོངས་གི་སློབ་སྦྱོང་གི་གནས་ཚད་མ་འདྲ་མ་འདྲ་ཡིན་དུས་ད་ཁག་ཡོད་ཀྱི་མ་རེད་བ་བསམ་བསམ་གི་ཚོར་བ་བྱུང་། གང་ལྟར་ཀྱང་གུས་པ་ང་རང་ཡིན་པ་ན་གལ་སྲིད་ཅིག་ད་ལོ་བོད་གཞུང་མདོ་སྨད་ཆོལ་ཁ་གི་ཅིག་སྐུ་ཚབ་དང་གསུང་གི་གསུང་ས་བྱེད་ཡ་གི་གོ་སྐབས་ཅིག་རག་པ་ཡིན་པ་ཡིན་ན་ང་རང་གི་ངོས་ནས་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་འོག་ནས་འཚར་ལོངས་བྱུང་བའི་གི་ད་གཞོན་སྐྱེས་ཅིག་གི་སྤྱི་འཐུས་གི་རྣམ་འགྱུར་དེ་སྟོན་ཡ་དང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་གི་ཨ་ནི་ལས་དོན་བྱེད་ཕྱོགས་གི་སྒྲིག་གཞི་གཞི་ལ་བཞག་ནས་ཨ་ནི་སོ་སོ་རང་ནུས་གང་ཡོད་གི་ཡ་ཨ་ནི་འགན་འཁུར་གི་ཞུ་ཡིན་ཟེར་ནས་དེ་ཞུ་ཡ་ཡིན་ལགས། ལགས་སོ་ལགས་སོ། ཁྱེད་རང་ལ་ཐུགས་རྗེ་ཆེ། ཨ་ནི་ད་ལྟ་འདི་དྲི་བ་ལ་ལན་སྐྱོན་མཁན་མཐའ་མ་དེ་ད་ལྟ་དགེ་བཤེས་བློ་བཟང་ཆོས་འཕེལ་ལགས་ཆགས་ཀྱི་ཡོད། ལགས་སོ། ད་དེ་རྣམ་པ་ཚོས་ལན་མང་པོ་ཅིག་བསྐྱོན་སོང་། ད་ག་རང་རེད། ད་ཁོ་བསམ་བློ་གཅིག་བཏང་ཡོང་དུས་ད་ནི་ང་རང་ཚོ་འདི་འཁྲུག་རྐྱེན་འདི་སྤྱི་ཚོགས་ཀྱི་འཁྲུག་རྐྱེན་འདི་ཧ་ཅང་གི་ཤུགས་ཆེན་པོ་ཅིག་ལ་ངོས་འཛིན་མ་བྱེད་མ་དགོས་ཡ་རུ་འཇུག་བྱས། ད་བསམ་བློ་གཅིག་བཏང་ཡོང་ན། ཧ་ཅང་གི་རྒྱ་ཆེན་པོ་དང་གཏིང་ཟབ་པོ་བྱས་ནས་འཁྲུག་འགྲོ་ཡ་དེ་སོ་སོ་ཡིན་ན་མཐོང་གི་མེད། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་ཚུགས་པ་ལ་ང་ཚོ་དེ་འདྲ་འཁྲུག་གི་མ་རེད། ཡིན་པ་ཡིན་ན་ཡང་ཧ་ཅང་གི་ཐབས་སྐྱོ་བ་ཟེར་ན་མཚམས་མཚམས་ལ་བློ་འཚབ་ལེན་དགོས་ཡ་གི་གནས་སྟངས་དེ་ག་རེ་རེད་ཟེར་ན། ང་རང་ཚོའི་གྲོས་ཚོགས་འཐུས་མི་རེ་ཟུང་གི་གནང་སྟངས་དེ་ལུས་ངག་གི་རྣམ་འགྱུར་གྱི་ཐོག་ནས་གནང་སྟངས་དེ་ཀུན་སློང་ལ་ང་ཚོ་འགྲེལ་བཤད་རྒྱབ་ཐུབ་མ་རེད་བ། དེ་ག་ལ་གང་འཚམ་གྱི་ཧ་ཅང་གི་མི་མང་ནང་ལ་ཤུགས་རྐྱེན་སྤྲད་པ་ཙམ་མ་ཡིན་པ། ང་རང་ཚོའི་མི་རིགས་ཀྱི་མ་འོངས་པའི་འཐབ་རྩོད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་གནོད་ཚབས་འགྲོ་ཡ་གི་འདི་འདྲའི་གཞི་ཁ་ཤས་ཁ་ཤས་ཡོང་ཡ་གི་ཉེན་ཁ་འདུག་བསམ་ཡ་གི་དེ་ཧ་ཅང་གི་སོ་སོ་ཡིན་ན་བློ་འཚབ་ཅིག་སླེབས་བསྡད་ཡོད། གང་ཡིན་ཟེར་དུས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་སྲིད་གཞུང་གི་ཐོག་ནས་གཏན་འབེབས་བྱེད་རྒྱུ་གི་སྲིད་བྱུས་གཉིས་སྨན་དབུ་མའི་ལམ་དེ། གྲོས་ཚོགས་ལྷན་ཁང་གི་འཐུས་མི་ཅིག་ཡིན་ཕྱིན་ཆད་རང་བཞིན་གྱི་ཁས་ལེན་དགོས་ཡ་དང་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཤར་བསྐྱོད་བྱེད་དགོས་ཡ་གི་ལུས་ངག་གི་རྣམ་འགྱུར་དང་ཆ་ཚང་། དེ་ཁྲིམས་ཀྱི་གཏན་འབེབས་རེད། དམངས་གཙོ་གི་འགྲོ་ལུགས་ཡིན་ན་དེ་ཁྲིམས་ཀྱི་གཏན་འབེབས་རེད། ཡང་ན་གྲོས་ཚོགས་ཀྱི་རྐུབ་བཀྱག་ཐོག་ལ་བསྡད་རྒྱུ་ཡོད་མ་རེད། གྲོས་ཚོགས་ཀྱི་རྐུབ་བཀྱག་ཐོག་ལ་བསྡད་ཚར་བའི་གཞུག་གུ་ལ་ངེས་པར་དུ་དབུ་མའི་ལམ་གྱི་སྲིད་བྱུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་གཏན་འབེབས་བྱེད་རྒྱུ་དེ་ལ་ཤར་བསྐྱོད་བྱེད་དགོས་རེད། ཡང་ན་དེ་ལ་བསམ་ཚུལ་གྱི་བསྐྱར་ཞིབ་བྱེད་ཡག་གི་བསམ་ཚུལ་དེ་འདྲ་འཁྱེར་ཆོག་གི་རེད་མ་གཏོགས་རང་བཞིན་གྱིས་ད་ལྟའི་དུས་ཚོད་ལ་ལུས་ངག་གི་རྣམ་འགྱུར་སྣ་ཚོགས་ཅིག་ཡོང་བསྡད་ཡག་དེ་གིས་ང་རང་ཚོ་བོད་མིའི་མི་མང་གི་ནང་ལ་འཁྲུག་རྐྱེན་ཕྲན་བུ་ཡོང་གི་ཡོད་ཙམ་མ་ཡིན་པར་རྒྱ་ནག་གཞུང་གིས་དབུ་མའི་ལམ་གྱི་རྒྱབ་ལོགས་ལ་རང་བཙན་གཙང་མ་དང་ཕྱེད་རང་བཙན་ཡོད་རེད་ཟེར་ནས་སྐད་ཆ་དེ་ཚོ་ལ་གྲོས་ཚོགས་ཀྱི་ཐོག་ནས་འཐུས་མི་རེ་ཟུང་གི་རྣམ་འགྱུར་དེ་འདྲ་སླེབས་པ་ཡིན་ན་དོགས་གཞི་ཆེ་རུ་འགྲོ་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་དེ་ཚོའི་ཐོག་ལ་ཧ་ཅང་གི་སོ་སོ་ངོས་ནས་བློ་འཚབ་ཡོད་ལ། རང་ཉིད་ད་ལྟ་སྤྱི་འཐུས་གསར་པ་ཐོག་ལ་འགྲོ་བཞིན་པ་བཅས་མ་འོངས་པ་མདོ་སྨད་ཆོལ་ཁ་ནས་འགྲོ་ཡ་རེད་དེ་བོད་མི་མང་གི་སྤྱི་འཐུས་ཀྱི་སྡིངས་ཆ་ཐོག་ལ་སླེབས་པ་ཡིན་ན། དེ་འདྲའི་གི་རྐྱེན་ངན་མ་བྱུང་ཡ་གི་ཁོར་ཡུག་སྣ་ཚོགས་ཀྱི་ཐོག་ལ་རྣམ་དཔྱོད་དང་སོ་སོ་གི་ལྷག་བསམ་རྣམ་དཔྱོད་གང་ཡོད་པ་དེ་ཆ་ཚང་དེ་འདོན་ཡ་གི་གྲ་སྒྲིག་ཡོད་ལ་དེ་གནད་འགག་ཆེན་པོ་ཅིག་ལ་བརྩི་གི་ཡོད་ཟེར་ནས་འོ་དེ་གཅིག་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ཨ་ནི་ད་ད་ལྟ་ང་ཚོ་གི་ལས་རིམ་འདི་དངོས་སུ་ད་མཇུག་རྫོགས་ཟིན་པ་འདྲ་བོ་ཅིག་ཡིན། ཨ་ནི་མཐའ་མ་དེ་ལ་ཨ་ནི་རྣམ་པ་ཚོ་ང་ཚོ་གི་བཅར་འདྲི་འདི་ནང་ལ་ཅིག་ཆ་ཤས་གནང་བ་དང་ཨ་ནི་ཅིག་ད་འདི་གའི་ཟིག་རང་ལ་ང་ཚོ་མཉམ་དུ་ཁ་ལོ་རེ་ཅིག་བཀའ་མོལ་གསུང་བ་དང་དེ་ཚོ་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡོད། ལགས་སོ། ཨ་ནི་ལགས་སོ་ཐུགས་རྗེ་གནང་། རྣམ་པ་ཚོ་ད་ལྟ་སྤྱི་འཐུས་དངོས་གཞི་ནང་ལ་ཚུད་བསྡད་ཡོད་རེད། ཨ་ནི་ཅིག་ཡང་དེ་ད་ལྟ་འོས་བསྡུ་སླེབས་འགྲོ་ཡ་རེད། ཡང་དེ་ཚོ་ཚང་མ་ལ་ང་ཚོ་ངོས་ནས་བྱ་བ་ལམ་འགྲོ་དང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ལགས་སོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།